རྣམ་པ་ཚོས་མཁྱེན་གསལ་ལྟར་སྤྱི་ལོ་1959གི་ཟླ་བ་3པའི་ཚེས་10ནི་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་འདྲིས་བསམ་པ་གཅིག་མཐུན་གྱིས་རྒྱ་དམར་གྱི་བཙན་འཛུལ་ལ་ཞི་རྒོལ་དང་རང་དབང་སྒེར་ལངས་བྱས་པའི་ཉིན་མོ་དེ་རེད། གཞིས་སྡོད་བོད་མི་རྣམས་ནས་རང་རང་གནས་སྡོད་རྒྱལ་ཁབ་ཁག་ནས་རྣམ་པ་འདྲ་མིན་གྱི་སྒོ་ནས་ལོ་ལྟར་སྲུང་བརྩི་བྱེད་ཀྱི་ཡོད་པ་དང་། འདི་གར་ཡོ་རོབ་ཁག་ཏུ་ཡང་། གསུམ་བཅུའི་དུས་དྲན་ཐེངས་59པ་ཡོ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་ལས་འགུལ་ཆེན་མོ་ཞིག་སྤེལ་ཡོད་པ་རེད། ཐེངས་འདིའི་དངོས་གཞིའི་ལས་འགུལ་ནང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་དང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་བྱམས་པ་ཚེ་རིང་ལགས། སུད་སི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་བོད་དོན་རྒྱབ་སྐྱོར་བ་དང་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་བཅས་ཡོ་རོབ་རྒྱལ་ཁབ་14ནས་ཕེབས་པའི་བོད་མི་4000ལྷག་མཉམ་ཞུགས་གནང་ཡོད་པ་རེད། མ་ཚད་ཐེངས་འདིའི་ལས་འགུལ་ཐོག་ཡོ་རོབ་རྒྱལ་ཁབ་ཁག་གི་ཆབ་སྲིད་མི་སྣ་གལ་ཆེན་མང་པོ་ཞིག་ཕེབས་ནས་བོད་དོན་སྐོར་གཏམ་བཤད་གཟབ་རྒྱས་གནང་ཡོད་པ་རེད། ང་ཚོའི་ལེ་ཚན་འདི་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་བར་ཞུ། ངའི་མིང་བློ་བཟང་ཕུན་ཚོགས་ཡིན། ང་འཇར་མན་བོད་རིགས་ཚོགས་པའི་ཚོགས་གཙོ། ད་དེ་རིང་འདི་ལ་གསུམ་བཅུ་རང་དབང་སྒེར་ལངས་ཐེངས་59པ་དེ་འདིའི་ཐོག་ལ་ད་ལྟ་ང་ཚོ་འཇར་མན་ནས་ས་གནས་ཁག་དྲུག་ནས་བོད་པ་ཕལ་ཆེར་100ལྷག་ཙམ་བཅར་ཡོད། ད་ས་ཆ་ཐག་རིང་པོ་རེད། ཆུ་ཚོད་བདུན་བརྒྱད་དེ་འདྲའི་རི་ལི་སྦུག་ལ་འགྲོ་དགོས་ཀྱི་རེད། ཡིན་ན་ཡང་ད་ས་ཆ་ཐག་རིང་མིན་ལ་མ་ལྟོས་པར་ད་ལྟ་འདི་ལ་ཨ་ནི་བོད་པ་100ལྷག་ཙམ་འཛོམས་ཡོད། ཨ་ནི་འདི་གི་གསུམ་བཅུ་དུས་དྲན་གྱི་སྔ་ཕྱི་བར་གསུམ་ལ་ད་ལྟ་འདི་གི་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་མང་ཚོགས་ངོས་ནས་ཞལ་འདེབས་བསྡུ་རུབ་བྱས་ནས་ག་ལ་གང་འཚམ་ཡག་པོ་བྱུང་ཡོད་ཟེར་ནས་བཤད། ཨ་ནི་སྐུ་མཁྱེན་ག་ནས་ཕེབས་ཡིན་མིན་དང་ཨ་ནི་མཚན་དང་དེ་རིགས་ངོ་སྤྲོད་མདོར་བསྡུས་བྱེད་རོགས་བྱེད་དང་། ང་རའི་མིང་ལ་ཚེ་རིང་རྣམ་རྒྱལ་ལབ་ཀྱི་ཡོད། ང་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཚོགས་གཙོ་ཡིན། ང་ཨོ་སི་ཀྲི་ཡ་ནས་ཡོང་རྒྱུ་ཡིན་ལགས། ལགས་སོ། ཨ་ནི་ཨོ་སི་ཀྲི་ཡ་ནས་བོད་རིགས་ག་ཚོད་ཅིག་མཉམ་ཞུགས་གནང་ཡོད་ན། ད་རེས་དེ་གསུམ་བཅུ་དུས་དྲན་ཐེངས་59དེའི་ཐོག་ལ་སྤྱིར་བཏང་མིང་གཞུང་ཐོག་ལ་45ཙམ་ཡོད་དེ། ཕལ་ཆེར་ཁ་ཡོད་ལག་ཡོད་དེ་ཕལ་ཆེར་20ནས་30བར་ལ་ཡོད་བསམ་པ་ར་ཅིག་ཡོད་ལགས། ལགས་སོ། ད་དེ་རིང་སྤྱི་ཡོངས་ཀྱི་ཨ་ནི་ཡོ་རོབ་ཀྱི་ད་བོད་རིགས་ཚང་མ་གི་མཉམ་རུབ་བྱས་ནས་ལས་འགུལ་འདི་སྤེལ་ཡོད་རེད། ད་ང་ཚོ་འདི་འདྲའི་འདྲ་བོ་བྱས་ནས་བོད་རིགས་ཚོགས་པ་ཚང་མ་མཉམ་རུབ་བྱས་ནས་གསུམ་བཅུ་དུས་དྲན་འདི་ཚོ་སྲུང་བརྩི་བྱས་པ་ཡིན་ན་ཅིག་དམིགས་བསལ་གྱི་གྲུབ་འབྲས་ཐོན་པ་འདྲ་བོ་དང་ཅིག་ཚོར་སྣང་དེ་འདྲ་བྱུང་གི་འདུག་པས། ཏན་ཏན་དེའི་ཐོག་ལ་ཁ་ཚོ་ཚོར་སྣང་ཞེ་པོ་ཞིག་ཡོང་གི་འདུག་གང་ཟེར་ན། ལས་འགུལ་ཡིན་ན་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཀྱི་འདུག་ཉེ་ཆར་ད་ལྟ་ཐེངས་59ཐོག་ལ་ད་ལྟ་སུད་སི་ལིག་སི་ཐན་གྱི་ཚོགས་གཙོ་མཉམ་དུ་ང་དེ་རེ་ཕེ་རེན་ཌམ་དེ་སྐྱེལ་ག་ལ་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ལ་ཕྱིན་པ་ཡིན། ཁོ་རང་གིས་རང་གིས་དེ་འདྲས་གསུང་གི་འདུག་བ། ང་ཚོ་ལ་དེའི་ཐོག་ལ་དེ་འདྲས་ལས་འགུལ་སྤེལ་ཐུབ་པ་ཡིན་ན་ཁོ་ཚོས་འཆར་གཞི་བཏོན་པ་ནང་བཞིན་ཁོ་ཚོས་ཡང་རྒྱ་མི་ལ་ཡང་ཅིག་ག་སུ་རེད་པ། སྐད་ཆ་བཤད་ལ་ཁྱད་པར་འདུག་གསུང་གི་འདུག་མ་གཞི་འདི་སྐད་ཆ་འདི་མ་བཤད་ཆོག་གི་ཡོད་མེད་དང་གང་ཞིག་མི་འདུག་ཡིན་ན་དེ་འདྲས་ནས་གསུང་གི་འདུག་དེ་ག་ལ་འདི་ཏན་ཏན་གི་ཕན་ཐོགས་པོ་ཞེ་པོ་ཅིག་ཡོང་གི་འདུག་འདི་བོད་རིགས་ཚང་མ་གི་མཉམ་ཞུགས་ཐོག་ལ་ནི་ལས་འགུལ་ཆེན་པོ་འདི་སྤེལ་ཐོག་ལ། ལགས་སོ། ད་ཡོ་རོབ་ཁག་ད་བར་ནས་བོད་པ་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་བཞིན་འདུག་ཨ་ནི་འདི་འདྲའི་གི་ད་བོད་པ་མང་པོ་འཛོམས་ཡོང་དུས་ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ཡང་ཁྱོད་རང་གི་ཅིག་སེམས་ཤུགས་ཐུག་པ་སླེབས་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་པས། ཏན་ཏན་ཡོང་གི་འདུག་དེ་ཐོག་ལ་དངོས་གནས་ཡོང་གི་འདུག་ལགས། ལགས་སོ། ཨ་ནི་བོད་ནང་གི་གནས་སྟངས་དེ་ད་དཀའ་ངལ་ག་རེ་ག་རེ་འགྲོ་གི་རེད། མ་འོངས་པ་ལ་ང་ཚོའི་འཐབ་རྩོད་དེ་ཅིག་ག་འདྲའི་ངོ་བོ་ག་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་འགྲོ་གི་རེད་བསམ་གི་འདུག་བོད་ནང་ལ་ད་ལྟའི་ཐོག་ལ་ཏན་ཏན་གྱི་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལ་བདེ་བ་བདེ་སྐྱིད་ཡོད་མ་རེད། ག་རེ་ཐོག་ལ་ཡིན་ན་དཀའ་ངལ་ཆེན་པོ་ཅིག་ད་ལྟ་གི་ཆགས་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་ང་ཚོས་ད་ལྟ་བཙན་བྱོལ་བོད་གཞུང་དང་གོང་ས་མཆོག་གི་དབུ་བཞུགས་ཀྱི་ཐོག་གི་དབུ་མའི་ལམ་གྱི་ཐོག་ལ་ཏན་ཏན་དཀའ་ངལ་དེ་མྱུར་དུ་སེལ་གྱི་རེད་བསམ་གྱི་འདུག་གང་ཟེར་ན་འཛམ་བུ་གླིང་ནང་ལོགས་ད་ལྟ་ང་ཚོ་བོད་པའི་གི་དཀའ་རྙོག་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་གི་འདུག་ཡིན་ན་རྒྱ་མི་སྟོབས་ཤུགས་ཆེན་པོ་རེད། དཔལ་འབྱོར་ཆེན་པོ་རེད་དེ། ཡིན་ན་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ནས་རྒྱལ་སྤྱིའི་ཁོ་འཛམ་བུ་གླིང་འདིའི་ཐོག་ལ་ནི་ཡང་རོགས་པ་བྱེད་མཁན་དམིགས་བསལ་གྱི་ཆེན་པོ་མང་པོ་ཡོད་པའི་ཐོག་ལ་ཏན་ཏན་འདིའི་དོན་དག་འདི་མྱུར་དུ་འགྲུབ་ཀྱི་རེད་བསམ་གྱི་འདུག་ང་རའི་བསམ་ཚུལ་ལ། ལགས་སོ། ཐུགས་རྗེ་གནང་། ད་ཡིན། ཐུགས་རྗེ་ཆེ། དེ་རིང་ང་ཚོ་ད་གསུམ་བཅུའི་དུས་དྲན་ཐེངས་59པ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ཡ་ཏུ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་བོད་པ་ཅིག་མི་རྒན་པ་རེད། གཞོན་སྐྱེས་རེད། ག་ལ་གང་འཚམ་ཅིག་མཉམ་ཞུགས་གནང་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྐུ་ཞབས་ཅན་གྱི་ངོས་ནས་ཅིག་ང་ཚོའི་གི་འཐབ་རྩོད་དེའི་ཐོག་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་ཅིག་གྲུབ་འབྲས་ཐོན་ཡ་དེ་འདྲའི་གི་ཚོར་བ་གི་བྱུང་གི་འདུག་པས། ཏན་ཏན་ང་རང་ཚོའི་འཐབ་རྩོད་དེ་ལས་སླ་པོ་ཁྱོན་ནས་མ་རེད། ང་རང་ཚོའི་འཐབ་རྩོད་དེ་རྒྱ་ནག་ད་སྟོབས་ཤུགས་དེ་ག་འདྲ་པོ་ཅིག་ཡོད་མཁན་གྱི་ད་རྒྱལ་ཁབ་ཅིག་མཉམ་དུ་ང་ཚོས་རྩོད་དགོས་དུས། ང་ཚོ་ཕྱོགས་གཅིག་ནས་འཚེ་མེད་ཞི་བའི་ལམ་ནས་རྩོད་ཀྱི་ཡོད་པ་ཡིན་དུས། དངོས་གནས་ང་ཚོ་ལས་འགུལ་འདི་མི་སྲིད་པ་ཁྱོན་ནས་མ་རེད་བསམ་གྱི་ཡོད། ཡིན་ན་ཡང་དེ་ད་འཐབ་རྩོད་ཀྱི་གྲུབ་འབྲས་ཡོང་ཡ་ལ་ང་ཚོ་རྒྱལ་སྤྱི་དང་དེ་ག་ནང་བཞིན་གྱི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་དང་བསྟུན་དགོས་ཀྱི་ཡོད། ཁོ་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་ད་ང་ཚོ་བོད་ལ་དྲང་བདེན་དེ་ང་ཚོ་ཡོད་རེད་པ། ཡིན་ན་ཡང་དྲང་བདེན་ལ་ད་རྒྱབ་སྐྱོར་བྱེད་མཁན་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་དེ་རྒྱ་ནག་གི་དཔལ་འབྱོར་དང་སྟོབས་ཤུགས་ཆེ་ཐག་ཆོད་བྱས། ད་དེང་སང་འཛམ་བུ་གླིང་དངོས་གནས་ཏོག་ཙམ་ཁག་པོ་འདུག་བ། ཁ་ནས་ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་ཟེར་མཁན་མང་པོ་ཡོད་རེད་དེ། ཡིན་ན་ཁ་ཡོད་ལག་ཡོད་ཀྱི་ད་རྒྱ་ནག་གི་དཔལ་འབྱོར་ལ་མགོ་འཁོར་བྱས། ང་ཚོ་དེ་ཡིན་ན་ཡང་ང་ཚོ་དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་བཞུགས་ཡོད་པ་ཡིན་དུས་ཏན་ཏན་ང་ཚོ་ སྤོབས་པ་ཞུམ་དགོས་ཡ་རུ་དང་ཁྱོན་ནས་མི་འདུག་བསམ་གྱི་ཡོད། གོང་ས་མཆོག་གི་མཚན་སྙན་གྲགས་དང་ཚང་མ་ལོ་ད་ལྟ་འཛམ་བུ་གླིང་ལ་ཁྱབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ང་ཚོའི་འཐབ་རྩོད་དེ་ཏན་ཏན་ད་མགྱོགས་ནས་མྱུར་དུ་ལོ་ཁ་ཤས་ནང་ལོགས་ལ་ཏན་ཏན་ང་ཚོ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ། ང་ཚོ་དངོས་གནས་ཅིག་གི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་ད་བདེན་པ་ཅིག་ཡོད་ཟེར་བ། འདི་ང་ཚོ་ལ་ད་ཅིག་རང་སྐྱོང་ལྗོངས་ཅིག་བྱས་ཡོད། ང་ཚོ་འགྲིག་གི་ཡོད་ཟེར་ཏེ་ང་ཚོས་བཤད་ཀྱི་ཡོད། འདི་ཚོ་རྒྱ་ནག་གཞུང་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད་ཁོང་ཚོས། ད་ཏན་ཏན་ག་ལེ་ག་ལེ་རྒྱ་མི་ད་ཡིན་ན་མཁས་དབང་མང་པོ་ཅིག་ཡོང་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་སླེབས་ཀྱི་ཡོད་དུས་ལོ་ཁ་ཤས་ཤིག་ནང་ལོགས་ལ་དངོས་གནས་འགྱུར་བ་ཆེན་པོ་འགྲོ་གི་རེད་བསམ། ད་མི་རྟག་པའི་རང་བཞིན་ཡིན་དུས། རྒྱ་ནག་ད་ལྟ་ནང་བཞིན་སྟོབས་ཤུགས་ལ་གནས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་རང་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། ལགས་སོ། ད་དེ་རིང་ང་ཚོ་ལས་འགུལ་གྱི་མིང་ཁོ་རང་ཡོ་རོབ་བོད་དང་མཉམ་དུ་ཡོད་ཟེར་དེ་རེད། ཨ་ནི་དེ་རིང་གི་ལས་འགུལ་དེ་ལ་ཅིག་ཡོ་རོབ་བོད་ཀྱི་ད་ཕྱི་རྒྱལ་ལབ་དགོས་རེད་བ། ཁོ་ཚོ་གི་ཅིག་རྒྱབ་སྐྱོར་བྱེད་མཁན་ག་ཚོད་ཅིག་ཕེབས་ཡོད་ན། ཨ་ནི་དམིགས་བསལ་གྱི་ད་ཅིག་གཏམ་བཤད་བྱེད་མཁན་དང་དེ་འདྲའི་མི་སྣ་གལ་ཆེ་ཡ་ཆེ་ཡ་སུ་ཕེབས་ཡོད་ན། ད་དེ་དེ་རིང་དངོས་གནས་ཅིག་གི་གཞི་རྒྱ་ཆེ་བའི་ལས་འགུལ་ང་ཚོ་གསུམ་བཅུའི་དུས་དྲན་ཐེངས་59པ་དེ་ད་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ང་ཚོས་ད་སུད་སི་བོད་རིགས་ཚོགས་པ་དང་ད་ནི་རང་གཞུང་དོན་གཅོད་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ད་གང་ཐུབ་ཅི་ཐུབ་ཀྱི་གྲ་སྒྲིག་བྱས་བྱས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་བྱུང་བ་ནང་བཞིན་འདི་ལས་ཀ་བྱེད་པ་དང་རྩོམ་པ་ནང་བཞིན་གྱི་མི་མང་པོ་ཞིག་ད་ཕེབས་བཞག་བསམ་གྱི་ཡོད་རེད་བ། ད་ཡིན་ན་འདི་ལས་མང་ང་ཕེབས་པ་ཡིན་ན་ད་དགའ་བསུ་ཡོད་རེད་དེ། ཡིན་ནའི་ད་གནམ་གཤིས་དང་གང་ཅིའི་ཐད་ནས་ད་ལྟ་མི་མང་པོ་ཞིག་ར་སླེབས་བཞག་ང་རང་ངོས་ནས་ཡིན་ན་ཞེ་པོ་ཞིག་དགའ་པོ་བྱུང་། དེ་འདྲ་བྱས་པ་ཡིན་ན་མི་མང་གི་ལས་འགུལ་རྩོམ་པའི་སྐབས་ལ་མི་མང་གིས་མཉམ་ཞུགས་བྱས་པ་ཡིན་ན་དངོས་གནས་ཅིག་གི་གྲ་སྒྲིག་གནང་མཁན་ཡིན་པ་ཡིན་ན་ཡང་མ་འོངས་པ་ད་ལོ་60ཐམ་པ་འཁོར་བའི་ལོ་རྗེས་མ་ལ་ང་ཚོས་དེ་ལས་ཆེ་བྱེད་ཐུབ་ཡ་གི་རེ་བ་ཅིག་སླེབས་ཀྱི་འདུག་བ། སེམས་ཤུགས་ཤིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་དེ་རིང་འདི་ལ་ད་ཡུ་རོབ་བོད་དང་མཉམ་དུ་ཡོད་ཟེར་གི་འདི་གནས་སྟངས་འདི་གི་ཐོག་ནས་ད་ལྟ་ཡུ་རོབ་ནས་ཡུ་རོབ་རྒྱལ་ཁབ་ད་བདུན་བརྒྱད་ཅིག་གི་དངོས་གནས་ཅིག་གི་ད་ཕྱི་སྲིད་བློན་ཆེན་ཟུར་པ། དེ་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་ཟུར་པ། ཨ་ནི་ད་ལྟའི་གྲོས་ཚོགས་ཡིན་བསྡད་པ། དེ་འདྲ་མང་པོ་ཅིག་སླེབས་ཡོད་དུས་ང་ཚོ་ཚང་མ་འདི་ནས་ཞུས་པ་ཡིན་ན་ཨ་ནི་ཁོང་ཚོ་ཅིག་ལེགས་ཆ་བཤད་ཡ་དང་བཀའ་མོལ་གནང་ཡ་ལ་དུས་ཚོད་མི་འདུག་ཨ། དེ་ཡིན་དུས་ག་ནས་ད་ལྟ་དངོས་གནས་ཡག་པོ་ཞེ་དྲག་རེད་ཤག་ཡིན་ན་ཡང་ང་ཚོ་ད་དེ་ཁྱོན་ནས་ང་རང་ཚོ་ད་ཅིག་རྒྱབ་སྐྱོར་ཆེ་རུ་འགྲོ་ཡ་དང་བདེན་མཐའ་གསལ་ཡ་ལ། འདི་ཙམ་གྱིས་ང་ཚོ་འདོད་པ་ཁེངས་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་དེ་བྱས་ཨ་ནི་འདི་ནང་བཞིན་གྱི་ད་ང་ཚོ་ད་ལྟ་ང་རང་ཚོ་ད་སྙན་གྲགས་ཅན་གྱི་ད་ང་རང་ཚོ་བོད་ཀྱི་གྲོགས་པོ་རི་ཆར་གྷེར། ཨ་ནི་ཁོ་རང་ད་དོན་གཅོད་ནས་འབྲེལ་བ་ཞུས་ཡོད་རེད། ཨ་ནི་ང་ད་སྤྱི་འཐུས་ཡིན་པའི་ཆ་ནས་དམིགས་བསལ་གྱི་ད་འབྲེལ་བ་ཅིག་བྱས་བྱས་འབྲེལ་བ་ཐེངས་མང་པོ་ཞུས་པ་ཡིན། ད་ལན་དེ་ཇི་ནི་ཝ་ལ་ཕེབས་རོགས་གནང་ཞེས་ཁོ་རང་རེད། དང་པོ་དང་པ་དངོས་གནས་ང་དཔེ་མི་སྲིད་པ་ཁག་པོ་ཡོད། དུས་ཚོད་ཡིན་ན་ཡང་ང་ཐབས་ཤེས་ཞུ་གི་ཡིན། ཐབས་ཤེས་ཞུ་གི་ཡིན་གསུང་གི་འདུག་ད་ང་ཚོ་ངེད་ཀྱིས་ད་ཁ་པར་མང་པོ་བཏང་པ་རེད། ཡིག་ཐོག་ནས་མང་པོ་ཞིག་བྱེད་དུས་ད་མཐའ་མ་མཐའ་མ་དེ་ཨོ་ཁེ་ང་དངོས་གནས་ཁག་པོ་འདུག་ད་ཡིན་ན་ཡང་ང་ཐབས་ཤེས་བྱེད་ཀྱི་ཡོད། I'm trying, I'm trying ཞེས་ཨིན་ཇི་སྐད་ཐོག་ནས་གཏུག་བྱེད་དུས་ང་ཚོ་རེ་བ་ཆེན་པོ་ཞིག་སླེབས་སོང་། ཡིན་ན་ཡང་ད་མཐའ་མ་དེ་དུས་ལ་གཏུག་ཡོང་གི་ཡོད་དུས་ཨ་ནི་མཐའ་མ་དེ་ཁོ་རང་ད་མཛད་རིམ་གཞན་པ་མང་པོ་ཞེ་པོ་བྱེད་དུས་ག་ནས་ཁོ་རང་དེ་བཅར་ཐུབ་མ་སོང་། དགོངས་དག་ཞུ་གི་འདུག་ད་ཡིན་དུས་ག་ནས་འདི་ཁོ་རང་གི་མི་དགོངས་པ་བཞེས་བྱས་ང་ཚོ་ཡོང་འདོད་ཡོད་པ་རེད། འདི་ནང་བཞིན་གྱི་ད་ཁོ་ཕེབས་མ་ཐུབ་པ་ཡིན་དུས་ང་ཚོ་གི་ངེས་པར་དུ་ཕེབས་དགོས་ཀྱི་ཡོད་ཞུ་ཐུབ་ཀྱི་མ་རེད་བ། དེ་ཡིན་ན་དེ་ང་ཚོ་བློ་ཕམ་བྱུང་། ད་ཁོ་རང་འདྲ་བོ་ཞིག་ཕེབས་པ་ཡིན་ན་ང་ཚོ་ཚགས་པར་དང་དྲིལ་བསྒྲགས་ལ་ཞེ་པོ་ཅིག་ཕན་གྱི་རེད། རེད་བ། དེ་ཡིན་དུས་ད་དེ་ག་ད་མ་འོངས་པ་ད་ང་ཚོ་རེ་བ་ད་ལྟ་ཞུ་བསྡད་རྒྱུ་རེད་མ་གཏོགས་ད་ལན་དེ་གསུམ་བཅུ་དུས་དྲན་ཐེངས་59པ་དེ་ལ་རི་ཆར་གྷེར་ཁོ་རང་ཕེབས་ཐུབ་ཡོད་མ་རེད། ད་ལོ་རྗེས་མ་ལ་ང་ཚོ་ད་ལྟ་ནས་ཐབས་ཤེས་ཞུས་རེ་བ་བྱས་ཨ་ནི་ཅིག་སྐད་ཅིག་ག་རེ་ཟེར་དགོས་རེད། སྙན་སེང་ཞུས། ད་ག་འདྲ་ག་རེ་བྱེད་དགོས་ཡིན་ན་མཁས་པོ་སྙན་པོ་ག་རེ་བཤད་དགོས་ན་བཤད་བྱས་ད་འདི་ཐབས་ཤེས་ཞུ་ཡ་གི་དུས་ཚོད་སླེབས་བསྡད་ཤག་ལགས་སོ། ཨ་ནི་འདི་གི་ཡང་ད་འདི་ལ་ལོ་60འཁོར་འགྲོ་བ་རེད། འདི་ལོ་60གི་གསུམ་བཅུ་དུས་དྲན་དེ་ཡང་ང་ཚོ་འདི་ནང་བཞིན་བོད་རིགས་ཚང་མ་མཉམ་རུབ་ཀྱི་ཐོག་ཡ་གི་བྱེད་ཡ་གི་འཆར་གཞི་དེ་འདྲ་ཡོད་ན། དེ་ཁ་སང་སྔོན་མ་ནས་ང་ཚོ་ཅིག་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་རྣམ་པ་ཚོ་ཚོགས་འདུའི་སྐབས་ལ་ང་ཚོའི་ཡུ་རོབ་སྤྱི་འཐུས་གཉིས་ཀྱིས་བསྐོངས་བྱས་བཀའ་མོལ་བྱུང་བ་རེད། ལགས་སོ། བྱས་ཙང་59དེ་སུད་སི་ལ་གཏན་འཁེལ། ད་60ཐམ་པ་དེ་ག་པར་ཡིན་པ་ག་རེ་བྱེད་ག་ཟེར་དུས་ག་ནས་ད་སྦེལ་ཇམ་གྱི་ཚོགས་གཙོ་ནས་ཨ་ནི་སྦེལ་ཇམ་ལ་གྲ་སྒྲིག་བྱེད་ཀྱི་ཡིན་ཞེས་གསུངས་པ་རེད་ཀརྨ་ལགས་ཀྱིས། ལགས་སོ། དེ་ཡིན་དུས་ཡིན་ན་ཡང་ཀརྨ་ལགས་ད་སྤྱི་ཟླ་7པའི་ནང་འཁྱོལ་འགྲོ་གི་འདུག་བ་ད་ལོ། ལགས་སོ། ཡིན་ན་ཡང་ཁ་སང་རང་ང་ཚོ་བོད་རིགས་ཚོགས་པ་ཚོ་ཚོགས་གཙོ་ཚོ་འཛོམས་བྱས་བཀའ་མོལ་བྱུང་བ་རེད། ལགས་སོ། དེ་ཡིན་དུས་ག་ནས་མ་འོངས་པ་ ཕྱོགས་གཅིག་ནས་རྒྱལ་ཁབ་ཀྱི་ཐོག་ནས་ཡིན་ནའི་སྦེལ་ཇམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ཡུ་རོབ་ཀྱི་ད་གྲོས་ཚོགས་རང་ཕ་གིར་ཡོད་པ་ཡིན་དུས། དེ་ཡིན་དུས་ད་ལོ་རྗེས་མ་དེ་ང་ཚོ་སྦེལ་ཇམ་ཕལ་ཆེར་གཏན་འཁེལ་གྱི་ཡོད་རེད། ད་དེ་ནས་ད་ལྟ་ནང་བཞིན་གྱི་ཡུ་རོབ་བོད་རིགས་ཚོགས་པ་ཚང་མས་མཉམ་ཞུགས་བྱས་རྗེས་ང་ཚོ་ལས་འགུལ་ཆེན་པོ་དེ་དེ་ལས་ཆེ་ཞིག་ཡོང་ཡ་གི་ང་ཚོ་རེ་བ་ཞུ་གི་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ཡ་གསུམ་བཅུའི་དུས་དྲན་ཐེངས་59པ་དེ་བོད་རིགས་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་འདུག་སེ་ལས་ཀ་བྱེད་དེ་ལ་དེ་ལས་འགུལ་བརྩམས་ཀྱི་ཡོད་རེད་པ། ལགས་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཞུ་ཡིག་འདྲ་སྙན་ཡིག་ཅིག་འདྲ་བོ་དེ་འདྲ་མང་པོ་ཕུལ་ཡོད་ཀྱི་རེད། ཨ་ནི་དམིགས་བསལ་གྱི་ང་ཚོ་ལ་ཅིག་བརྡ་ལན་འདྲ་བོ་དང་དེ་འདྲ་འབྱོར་ཡོད་ན། ད་ལྟ་ད་ང་ཚོས་ད་ལྟ་གསུམ་བཅུ་དུས་དྲན་ད་རིང་སྲུང་བརྩི་བྱེད་ཡ་འདི་གི་ལས་གཞི་འདི་ཁ་སང་ཉི་མ་གསུམ་སྔོན་ནས་འགོ་བཙུགས་ཚར་བ་རེད། ཚེས་7ནང་ལ་ཡ་ད་ལྟ་སུད་སི་གི་གྲོང་ཁྱེར་ཆེ་ཁག་བརྒྱད་ཀྱི་ནང་ལོགས་ལ་ཡ་བོད་ཀྱི་རྒྱལ་དར་བཀྲམ་ཡག་དང་། ཨ་ནི་རྒྱལ་དར་འདི་གའི་འདི་ཡ་གསུམ་བཅུའི་དུས་དྲན་གྱི་བར་དུ་ཉི་མ་གསུམ་ཨ་ནི་སོ་སོ་སོའི་བཞུགས་ས་ག་པར་བཞུགས་ཀྱི་ཡོད་ནའི་དེ་ལ་ཡ་ཨ་ནི་ཡ་གནམ་ལ་ཡ་དཔྱང་རོགས་གནང་ཟེར་གྱི་འབོད་སྐུལ་དང་ཁྱབ་བསྒྲགས་འདུག་ཞུས་ཡོད་རེད། ཉི་མ་དང་པོ་དེ་རེད། དེ་ནས་ཉི་མ་གཉིས་པ་ད་ལྟ་ཚེས་8ཀྱི་ཉི་མ་དེ་ལ་ཡ་ད་ལྟ་ཇི་ནི་ཝ་རང་ལ་ང་ཚོ་དེ་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་རེད། སོང་ཙང་འདི་བརྒྱུད་ནས་བོད་དོན་དྲིལ་བསྒྲགས་དང་ད་རྒྱ་ནག་ལ་བརྡ་ལན་སྤྲད་ཡ་རེད། དེ་ནས་ད་ལྟ་ད་རྒྱལ་སྤྱིའི་གི་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་གནད་ཡོད་མི་སྣ་ལ་ཡ་འབོད་སྐུལ་གྱི་བོད་དོན་གྱི་དྲིལ་བསྒྲགས་ཅིག་གནང་ཡོད་རེད། དེ་ནས་ད་ཁ་སང་ཡག་ཤོས་ཅིག་ལ་ཡ་ད་ལྟ་སུད་སི་གི་རྒྱལ་ས་བན་ལ་ད་ལྟ་ང་ཚོ་ཡང་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། སྐབས་དེ་དུས་གསར་འགོད་པ་ལྔ་དྲུག་ཅིག་ཕེབས་ཤག་འདི་ནང་བཞིན་ད་ལྟ་ས་གནས་གྲོས་ཚོགས་ས་གནས་དེ་རང་རང་གི་ད་སུད་སི་གི་གྲོས་ཚོགས་ཚོགས་མི་གཉིས་ཕེབས་བྱས་བོད་དོན་གྱི་ཐོག་ལ་བཀའ་མོལ་གནང་ཡོད་རེད། སོང་ཙང་འདི་བྱེད་དུས་ད་རིང་གི་བར་དུ་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་བརྡ་ལན་ག་ལ་གང་འཚམ་འཕྲོད་ཡོད་རེད་བསམ་གྱི་ཡོད། འདི་མེད་ནའི་ང་ཚོའི་ངོས་ནས་འབད་བརྩོན་འདི་མ་འཆུག་པ་བྱས་བྱས་ཞུས་ཡོད་རེད་ཟེར་འདི་གཅིག་ཞུ་འདོད་བྱུང་། ལགས་སོ། ཨ་ནི་དེ་རིང་བོད་རིགས་ཚོགས་པ་ག་ཚོད་ཀྱིས་ཅིག་མཉམ་ཞུགས་བྱས་ཡོད་རེད་པས། བོད་པ་ག་ཚོད་ཙམ་ཅིག་འདི་ལ་ཕེབས་ཡོད་ས་རེད། ལགས་འོང་། ད་ང་ཚོ་ད་ལྟ་ད་རང་ཚོད་དཔག་བརྒྱབ་པའི་སྐབས་ལ་ཡ་སུད་སི་ནས་བོད་པ་3000ངེས་པར་ཅིག་ཕེབས་ཡོད་པ་ཚོད་དཔག་བརྒྱབ་ཀྱི་ཡོད་རེད། ད་སུད་སི་ཚོགས་ཆུང་25ཡོད་རེད། ཚོགས་ཆུང་25ནས་ཨ་ནི་བོད་པ་ད་3000ཅིག་ཕེབས་ཡ་རྩིས་བརྒྱབ་ཡོད་རེད། འདི་ཕེབས་ཡོད་པ་གི་ད་ལྟ་ང་ཚོ་ད་གི་འདུག་སེ་མི་མང་གི་མི་འབོར་ལ་བལྟས་ཡོང་དུས་ཕེབས་ཡོད་པ་ཅིག་ཚོར་སྣང་བྱུང་། དེ་ནས་ད་ཕྱི་ལོགས་ནས་ཁ་སང་ང་ཚོས་འདི་ག་ཕེབས་ཐུབ་ས་མ་རེད་བསམ་པ་དེ་ད་རིང་འདུག་སེ་ད་ལྟ་ཚོད་དཔག་བརྒྱབ་ཡོང་དུས་ཕལ་ཆེར་1000མ་ཟིན་ཞིག་ཕེབས་པའི་གི་1000གཡས་གཡོན་ཅིག་ཕེབས་ཤག་བསམ་པའི་གི་ང་ཚོ་ཚོར་བ་དེ་སླེབས་ཀྱི་འདུག་སོང་ཙང་དེ་བྱེད་དུས་ད་གིན་ང་ཚོ་འདི་ནས་མར་ད་རིང་གི་གྲངས་ཀ་ལ་འདུག་ཚོད་དཔག་བརྒྱབ་ཡོང་དུས་4000ཟིན་མ་ཟིན་དང་4000ཏོག་ཙམ་ཅིག་ཏན་ཏན་འཛོམས་ཤག་བསམ་པའི་གི་ཚོར་བ་ཅིག་འདུག་ཅེས་ཞུ་ཡ་ཡིན། འདི་ནས་ད་ལྟ་བོད་རིགས་ཚོགས་པ་ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ང་ཚོ་དེ་ཡུ་རོབ་ནང་ལོགས་ལ་ལུང་པ་14ནང་ལ་ཡ་བོད་པ་ཁྲམ་བསྡད་ཤག་སོང་ཙང་དེ་བྱེད་དུས་ལུང་པ་14ནང་གི་བོད་རིགས་ཚོགས་པའི་ཚོགས་གཙོ་ཆ་ཚང་ལ་ང་ཚོས་འདི་ནས་འབྲེལ་བ་ཞུས་ཡོད་རེད། གནས་ཚུལ་དེ་ཆ་ཚང་བཀྲམ་ཡོད་རེད། གནས་ཚུལ་དེ་ཆ་ཚང་ལ་ཡ་ཨ་ནི་མཉམ་ཞུགས་གནང་དགོས་ཡ་གི་འབོད་སྐུལ་དེ་ཞུས་ཡོད་རེད། སོང་ཙང་ད་རིང་འདི་ལ་ཡ་ལུང་པ་14ནང་ལོགས་ནས་ལུང་པ་10་11གིས་མཉམ་ཞུགས་གནང་ཡོད། ད་གཉིས་ཅིག་ང་ཚོ་ཏག་ཏག་ཅིག་གིས་ད་ཉུང་ཤས་ཉུང་ཤས་རེད། བོད་པ་ཉུང་ཉུང་མ་གཏོགས་ཡོད་མ་རེད། སོང་ཙང་འདི་ནང་ལོགས་མཉམ་ཞུགས་ཏག་ཏག་ཅིག་གནང་ཐུབ་མ་སོང་། ཡིན་ན་ཡང་སྤྱི་ཡོངས་ཀྱི་ད་ཡུ་རོབ་ནང་ལ་ཡོད་པའི་ལུང་པ་14གི་བོད་རིགས་ཚོགས་པའི་ཚོགས་གཙོ་གཞོན་དང་མི་མང་ཆ་ཚང་ལ་གནས་ཚུལ་འདི་བཀྲམ་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ལས་འགུལ་དེ་མཚན་དུ་མ་སོང་ན་ཡུ་རོབ་བོད་པ་མཉམ་དུ་ཡོད་ཟེར་དུས་ཙམ་པ་ལ་ཨ་ནི་ཡུ་རོབ་ཅིག་གི་མི་མང་ཡང་དེ་རིང་ཨ་ནི་ཅིག་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ག་ཚོད་ཙམ་ཅིག་ཕེབས་ཡོད་ན། ལགས་འོང་། ད་ད་ལྟ་མི་མང་འདི་ཕྱོགས་གཅིག་ནས་ད་ལྟ་ཞེ་པོ་ཞེ་པོ་ཅིག་ཕེབས་ཐུབ་མི་འདུག་དེ་ནས་ཁ་ཤས་ཅིག་རང་མཇལ་ཡ་འདུག་ད་འདི་ཕྱོགས་གཅིག་རེད། ཕྱོགས་གཞན་དག་ནས་ང་ཚོའི་ཡུ་རོབ་བོད་དང་མཉམ་དུ་ཡོད་ཟེར་ཡ་འདི་ང་ཚོས་བསམ་བཏང་བསྡད་ཡ་འདི་མི་མང་གི་ཚབ་མཚོན་མཁན་དེ་ཆབ་སྲིད་ཀྱི་གནད་ཡོད་མི་སྣ་རེད། ཆབ་སྲིད་ཀྱི་གནད་ཡོད་མི་སྣ་ང་ཚོས་འབྲེལ་བ་ཞུས་ནས་ཨ་ནི་འདི་གི་རྒྱལ་ཁབ་འདི་ལ་འགུལ་སྐྱོད་ཞིག་སྤྲད། འདི་རྒྱལ་ཁབ་འདི་ལ་འབོད་སྐུལ་ཅིག་ཞུས་ནས་ཨ་ནི་ང་ཚོའི་གི་གནད་དོན་འདི་སེལ་ཡ་བསམ་བློ་དེ་ཤུགས་ཆེ་བཏང་གི་ཡོད་རེད། སོང་ཙང་འདི་ཡིན་དུས་ང་ཚོས་ད་རིང་འདིར་གསུང་བཤད་གནང་མཁན་མི་15ཡོད་རེད། 15ནང་ལོགས་ནས་11ཏག་ཏག་འདི་ཕྱི་རྒྱལ་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་དགོངས་པ་བཞེས་པ་ཡིན་ན་དཔེར་ན་ཅེག་རི་པབ་ལིག་ནས་ཡོད་རེད། འཇར་མ་ནི་ནས་ཡོད་རེད། ཨིང་ལན་ནས་ཡོད་རེད། དེ་ནས་ད་ལྟ་ཧྥ་རན་སི་ནས་ཡོད་ནང་རེད། ཨི་ཊ་ལི་ནས་ཡོད་རེད། སུད་སི་རང་ནས་གཉིས་བྱས། ཨ་ནི་གཞས་བཏང་མཁན་ཡང་ད་ལྟ་ཨིར་ལན་ཟེར་ཡ་ལུང་པ་འདི་ནང་ལོགས་ནས་གཞས་མ་གྲགས་ཅན་ཅིག་འདུག་གདན་འདྲེན་ཞུས་ཡོད་རེད། སོང་ཙང་འདི་བྱེད་དུས་ང་ཚོའི་གི་དམིགས་ཡུལ་དང་ང་ཚོའི་གི་གོམ་པ་དང་པོ་ཆབ་སྲིད་ཀྱི་བསམ་བློ་བཏང་ཡོང་དུས་གྲོས་ཚོགས་དང་ཨ་ནི་གཞུང་རང་གི་གནད་ཡོད་མི་སྣ་འདི་འདྲས་ལ་ཡ་འབྲེལ་བ་ཞུས་བྱས། ཨ་ནི་འདི་གས་འདི་གིས་ང་ཚོ་ལ་ཡ་རྒྱབ་སྐྱོར་འདི་རག་པ་ཡིན་ན་ཨ་ནི་ང་ཚོས་གི་རྒྱ་མི་ལ་ཡ་བརྡ་ལན་ཡག་ག་སྤྲད་ཐུབ་ཡ་འདི་བསམ་བློ་བཏང་གི་ཡོད་རེད། སོང་ཙང་འདི་བྱེད་དུས་ད་རིང་འདི་གསུང་བཤད་གནང་མཁན་11ཐམ་པ་འདི་ཨ་ནི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་རྐྱང་ཆགས་བསྡད་ཡོད་རེད་ཟེར་འདི་གཅིག་ཞུ་འདོད་བྱུང་། ལགས་སོ། དེ་རིང་རྒན་ལགས་ཀྱིས་ད་བོད་མི་མང་སྤྱི་འཐུས་ཀྱི་ གསུམ་བཅུའི་དུས་དྲན་གྱི་གསུང་གྲོས་དེ་མར་སྒྲོག་སྦྱང་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་བོད་པ་ཚོ་ལ་གོ་བདེ་བོ་འདྲ་བྱས་ནས་སྡོམ་འདྲ་བོ་བརྒྱབ་ནས་ཞུས་བཞག་པ་ཡིན་ན་ག་རེ་ཡོད་རེད་དེ། འོ་ད་ད་གིན་ངས་ད་གིན་འགོ་བཙུགས་དུས་ནས་ཞུས་པ་ཡིན། ད་རེས་ང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་ལོགས་ནས་ད་ལྟ་ང་ཚོའི་གི་གོམ་བགྲོད་ཀྱི་འབོད་ཚིག་ཁོ་རང་ནང་ལོགས་ནས་གནད་དོན་མཐུན་པ་དེ་བོད་ཀྱི་སྐད་ཡིག་བེད་སྤྱོད་བྱས་པ་དེ་ནག་ཉེས་མ་རེད་པ། བོད་སྐད་བརྒྱབ་པ་དེ་ཡང་ནག་ཉེས་མེད། ང་ཚོ་བོད་པ་ཡིན་པ་དེ་གའི་ནག་ཉེས་མེད་ཞེས་ཀྱི་འབོད་ཚིག་ཞུ་གི་ཡོད། ད་རེས་འདི་གཞི་བཟུང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ད་ནི་གསུང་བཤད་ཀྱི་འདི་ནང་ལོགས་ལས་གནས་ཚུལ་གཅིག་འདི་ཆགས་བསྡད་ཡོད་རེད། སོང་ཙང་འདི་བྱེད་དུས་དེ་ལས་མ་གྲོས་བསམ་པ་གཅིག་མཐུན་གྱི་ཨ་ནི་ཡང་མི་མང་གི་བསམ་བློ་དང་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ད་ནི་གཏམ་བཤད་ནང་གི་གནས་ཚུལ་འདི་ཞེ་དྲག་གི་མཐུན་པོ། འདི་འདྲས་ཀྱི་ང་ཚོའི་གི་ག་ཚོད་ཀྱི་མང་ང་མགོ་ལ་བསྡད་མཁན་མི་གི་བསམ་བློ་དང་མི་མང་གི་བསམ་བློ་མཐུན་པ་འདི་གིས་ང་ཚོའི་གི་བསམ་དོན་འདི་མགྱོགས་པ་འགྲུབ་ཀྱི་རེད་བསམ་པ་དང་། ང་ཚོའི་གི་ཨ་ནི་གཅིག་སྒྲིལ་གྱི་ནུས་པ་འདི་འདི་ག་གི་ཟབ་པ་འགྲོ་གི་ཡོད་རེད་བསམ་པའི་ཚོར་བ་བྱུང་། བྱས་ཙང་འདི་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ག་ནས་ཕེབས་ཡིན་མིན་དང་དེ་མཚན་ཅིག་གསུང་རོགས་བྱེད་དང་། ངའི་མིང་ཇན་ཚེ་རིང་ཡིན། ང་སུའེ་ཌེན་ནས་ཡིན། ལགས་སོ། ཨ་ནི་སུའེ་ཌེན་ནས་ད་ལན་ང་ཚོ་གསུམ་བཅུའི་དུས་དྲན་ཐེངས་59་པའི་ཐོག་ལ་ཡ་བོད་པ་ག་ཚོད་མཉམ་ཞུགས་གནང་ཡོད་ན། ང་ཚོས་སུའེ་ཌེན་ཐག་རིང་པོ་ཡིན་དུས་ཙམ་པ་ལ་ས་གནས་རང་ནས་གནང་གི་ཡོད་རེད་མི་ཚང་མ། ཨ་ནི་ང་རང་དེ་སྐུ་ཚབ་ཡིན་བྱས་ཨ་ནི་ཡར་སླེབས་བསྡད་ཡོད། ང་ཚོགས་གཙོ་ཡིན། ལགས་སོ། ང་རང་གཅིག་པུ་བཅར་བསྡད་ཡོད་དེ། ལགས་སོ་ལགས་སོ། ཨ་ནི་ཁྱོད་རང་གིས་དེ་རིང་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ང་ཚོ་བོད་པའི་གི་ད་འཐབ་རྩོད་ཀྱི་ཐོག་ལ་ཡ་བོད་པ་ག་ལ་གང་འཚམ་གཞོན་སྐྱེས་དང་ཅིག་མང་པོ་ཅིག་མཉམ་ཞུགས་གནང་ཤག་ཨ་ནི་ཅིག་བོད་དོན་གྱི་ཐོག་ལ་གསུང་བཤད་གནང་མཁན་དེ་འདྲ་མི་ག་ལ་གང་འཚམ་ཅིག་སླེབས་ཤག་ཨ་ནི་ཁྱོད་རང་དེ་རིང་གི་ད་སྐད་འབོད་འདི་བརྒྱུད་བྱས་ནས་སེམས་ནང་ལ་ཡ་ཅིག་རེ་བ་གསར་བ་འདྲ་བོ་དང་དེ་འདྲ་གང་བྱུང་སོང་ན། ད་ངའི་འདུག་སེ་ལྟ་དུས་ཙམ་པ་ང་ཚོ་སུའེ་ཌེན་འདྲ་བོ་བྱས་ན་ཨ་ནི་འཛོམས་པའི་སྐབས་དུ་ལ་མི་མང་ཤོས་འདྲ་བོ་ཅིག་50 60་འདྲ་བོ་ཡིན་འདྲ་རེད། དེ་སླེབས་དུས་ཙམ་པ་བོད་པ་ཨེ་འདྲ་མང་པོ་འཛོམས་ལོས་དུས་ཅིག་སེམས་ནང་ལ་ཅིག་ཨ་ཙི། ང་ཚོའི་གི་བོད་པའི་གི་དཀའ་ལས་ཁར་དེ་གི་ལས་འགན་འབྱོར་བ་མི་ཚང་མས་གི་མཉམ་རུབ་བྱས་བྱས་གང་གང་ཐུབ་ཐུབ་བྱེད་ཀྱི་ཡོད་ར། དེ་གི་ཚོར་བ་འདྲ་བོ་ཅིག་སྐྱེས་ཅིག་སྤོབས་པ་འདྲ་བོ་ཅིག་སྐྱེས་སོང་། ལགས་སོ། འདུག་སེ་མུ་མཐུད་བསྡད་པ་ར་བྱས་ན་ཡར་རྒྱས་འགྲོ་གི་རེད་བ། འོ་དེ་ཚོར་བ་འདྲ་བོ་ཅིག་བྱུང་། ཨ་ནི་དམིགས་བསལ་གྱི་ད་ཅིག་ཡོ་རོབ་ཁག་གི་ཡོ་རོབ་མི་མང་ཟེར་བ་རེད་བ། ཕྱི་རྒྱལ་གྱི་དེ་འདྲའི་གི་ཐོག་ཨ་ནི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དེ་ཅིག་མང་རུ་འགྲོ་ཡ་གི་ཚོར་བ་སླེབས་ཀྱི་འདུག་པས། ཏོག་ཙམ་ཅིག་ཞན་པོ་འགྲོ་བའི་ཚོར་བ་སླེབས་ཀྱི་འདུག་པས། སྤྱིར་བཏང་བསམ་བློ་བཏང་བ་ར་བྱས་ན་ང་ཚོའི་གི་སུའེ་ཌེན་ནང་ལ་བོད་རིགས་རྒྱབ་སྐྱོར་ཚོགས་པའི་གི་ཁ་ལོ་ཡོད་རེད། ཁོང་ཚོའི་གི་ཁ་ལོ་རྒྱུན་ལས་འདི་ཚོ་ཏོག་ཙམ་ཉུང་རུ་འགྲོ་ཡ་འདྲ་བོ་དང་འདི་ཚོ་སྤྱིར་བཏང་ཡོད་རེད། ག་བ་ལུང་པ་ག་བ་འགྲོ་བ་ར་བྱས་ནས་ཡོད་རེད། ཅིག་རྒྱབ་སྐྱོར་དེ་ཅིག་སྤྱིར་བཏང་གི་མི་མང་གི་ཚོར་བ་བསམ་བློ་བཏང་བ་ར་བྱས་ན་རྒྱབ་སྐྱོར་ཡོད་པ་བྱས། ཡང་ང་ཚོའི་གི་ལས་འགུལ་སྤེལ་བའི་སྐབས་དུ་ལ་ཡང་ཞེ་པོ་ཅིག་འདི་ག་ཟིག་གི་ཨེག་ཤན་མེད་རྒྱུ་རོ་བརྗོད་རེད། ལགས་སོ། ད་འོ་དེ་ལམ་མ་ཤེས་མཁན་འདྲ་བོ་ཞིག་མི་མང་མང་ང་ཧ་གོ་མཁན། ཡང་ཅིག་ང་ཚོ་བྱེད་དགོས་དུས་ཙམ་པ་སླེབས་དགོས་དུས་ཙམ་པ་ལ་ཡང་དེ་ག་ཟིག་མེད་རྒྱུ་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་ད་ནམ་རྒྱུན་ཆ་ཚང་བྱས་ན་གསུམ་བཅུའི་དུས་དྲན་དེ་ཡོ་རོབ་བོད་རིགས་ཚོགས་པ་ཁག་སོ་སོ་སོ་གནང་གི་ཡོད་རེད། ད་ལན་མཉམ་དུ་འཛོམས་སུ་གནང་ཡོང་དུས་ཙམ་པ་ལ་ཡ་དེའི་གི་ཅིག་དམིགས་བསལ་གྱི་ནུས་པ་འདྲ་བོ་དང་དེའི་མ་འོངས་པ་ལ་ཨེ་འདྲའི་དགོས་འདུག་བསམ་པའི་ཚོར་བ་འདུག་པས། ལགས་ཡིན་དང་ཡིན་དང་ཡིན། ང་ཚོའི་གི་ཨོཕ་ཀོར་སི་ང་ཚོ་ལུང་པ་གཅིག་ལ་བྱེད་པ་དང་ལུང་པ་ཡོ་རོབ་ཚང་མ་མཉམ་དུ་བྱེད་དུས་ཤུགས་ཡོད་ར། དེ་འདྲ་ཡ་ཁོ་ར་ཡོད་མ་རེད། དེ་དཔེ་མི་སྲིད་གལ་ཆེན་པོ་བྱས་མུ་མཐུད་བྱེད་དགོས་ར། ད་དེ་ང་ཚོ་སྐད་འབོད་བྱས་མཉམ་དུ་གཅིག་པུ་མ་རེད། འདི་ནང་བཞིན་འགྲོ་སོང་ཆེན་པོ་འགྲོ་གི་ཡོད་ར། ཨ་ནི་ད་ལོ་ཡག་པོ་བྱུང་ཡོད་དུས་ཙམ་པ་ད་མུ་མཐུད་གནང་དགོས་ཡ་གི་དང་བྱེད་ཐུབ་ཡ་གི་རེ་བ་འདྲ་བོ་ཅིག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ལགས་སི་པེན་བོད་རིགས་ཚོགས་པའི་ཚོགས་གཙོ་དུ་ཆགས་བསྡད་ཡོད་རེད། སི་པེན་ནས་བོད་པ་ག་ཚོད་ཅིག་མཉམ་ཞུགས་གནང་ཡོད་ན། སི་པེན་ནས་ཕལ་ཆེར་བོད་པ་26 27་འདྲ་བོ་གཏོང་དུས་ནས་མི་35་འདྲ་བོ་40་འདྲ་བོ་བར་ལ་ཡོད་ས་རེད་ང་ཚོ། ཨ་ནི་ད་ལན་ང་ཚོ་ད་རེས་གསུམ་བཅུའི་དུས་དྲན་དེ་དམིགས་བསལ་གྱི་ཡོ་རོབ་བོད་རིགས་ཚང་མ་གི་མཉམ་རུབ་བྱས་ནས་ལས་ཀ་དེ་སྤེལ་ཡོང་དུས་ཨ་ནི་ཅིག་མ་འོངས་པ་ལ་ཨེ་འདྲ་བྱེད་ཡ་ན་ཅིག་མཉམ་རུབ་ཀྱི་ལས་ཀ་དེ་འདྲ་སྤེལ་བ་ཡིན་ན། དེ་དམིགས་བསལ་གྱི་གྲུབ་འབྲས་འདྲ་བོ་ཐོན་ཡག་དེ་འདྲའི་རེ་བ་ག་བྱུང་སོང་པ། ཨོ་དེ་བྱུང་སོང་། ག་ལབ་ན་དེ་ཚོར་བ་ཡིན་ན་ཤུགས་ཆེན་པོ་སླེབས་ཀྱི་འདུག་བ། ཨ་ནི་ང་ཚོ་ལུང་པ་གཅིག་གཅིག་གི་བྱས་དང་ཨ་ནི་ལུང་པ་མཉམ་རུབ་ཐོག་ནས་བྱས་དེ་ད་ཁྱད་པར་ཞེ་པོ་འགྲོ་གི་འདུག་ག་ལབ་ན་མང་པོ་གི་བྱེད་དུས་ཙམ་པ་ཨ་ནི་ང་ཚོ་མ་ཡོང་པ་ག་རེ་ཡིན་ན་ཤུགས་རྐྱེན་དེ་ཐེབས་ཀྱི་རེད་བ་ལུང་པ་ལ། ཨ་ནི་དཔེ་བཞག་ན་ད་ལྟ་ཇེ་ནི་ཝ་ལ་ད་ལྟ་ང་ཚོ་ཨོ་ནུ་གི་མདུན་ལ་ཡོད་རེད། ཨ་ནི་ང་ཚོ་ལུང་པ་འདྲ་མ་འདྲ་ལུང་པ་14་ནས་སླེབས་ཕེབས་བསྡད་ཡོད་རེད་དེ། འདི་བྱེད་དུས་ཙམ་པ་ངའི་སེམས་པ་ལ་དེ་གཅིག་ཐེབས་ཀྱི་རེད་དྲན་གྱི་འདུག་ལགས་སོ། ལགས་འོང་། ལགས་སོ། ཨ་ནི་གཅིག་ད་ང་ཚོ་ད་ལན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཐུག་སྐད་འབོད་གནང་དགོས་རེད་པ། ལགས་འོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གཅིག་ང་ཚོ་ག་ལབ་དགོས་རེད། གཅིག་རེ་བ་འདྲ་བོ་ཅིག་ཞུས་ཡོད་རེད་པ། ད་ལགས་འོང་ལགས་འོང་། ཁོ་ཚོའི་ངོས་ནས་རྣམ་འགྱུར་འདྲ་བོ་ཅིག་ག་རེ་ཡོང་གི་རེད་བསམ་གྱི་འདུག་རེ་བ་འདྲ་བོ། ད་ཁོ་རང་ཚོ་ཕ་གའི་ནང་ལོགས་ཀྱི་ད་ལྟ་ལས་བྱེད་དེ་ཚོ་གིས་ཁོ་ཚོ་ག་ཚོད་ང་ཚོ་ལ་བཀའ་མོལ་ཡག་པོ་གནང་ཟེར་བ་དེ། ཁོ་ཚོ་འདི་ལ་མུ་མཐུད་ནས་འགྲོ་གི་ཡིན་ཟེར། ད་ཁོ་འདི་གནས་ཚུལ་འདི་ཡག་པོ་འཁྱེར་ཐུབ་ན་ཁོ་ཚོ་གིས་འདི་ལ་ལྟ་རྟོག་བྱེད་ཀྱི་འདུག་བ། ཨ་ནི་ཁོ་ཚོ་གི་ཤུགས་རྐྱེན་དེ་རྒྱ་ནག་གཞུང་ཕྱོགས་ལ་རྒྱབ་ཐུབ་ཀྱི་རེད། ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ཁོ་རང་ཚོ། ཨ་ནི་ད་འདི་ད་ང་ཚོ་ད་ལྟ་དུས་ཚོད་ད་ཏིས་འགོར་གྱི་རེད་བ། འདི་ན་ངའི་སེམས་པ་ལ་མགྱོགས་པོ་ཡོང་གི་རེད་དྲན་གྱི་འདུག་ལགས། ལགས་སོ། ཨ་ནི་ཁྱོད་རང་གིས་ད་མ་འོངས་པ་ལ་ཨ་ནི་བོད་རིགས་ཚང་མ་གིས་འདུག་མཉམ་འབྲེལ་བྱེད་དུས་བོད་པ་འདི་ཚོ་ལ་འདིའི་ཐོག་ལ་ཡ་ངེས་པར་དུ་མཉམ་ཞུགས་བྱེད་དགོས་ཡ་གི་དེ་འདྲའི་ཨ་ནི་རེ་བ་དེ་འདྲ་ཞུ་ཡ་ཡོད་པ། ལའོ། འདི་དེ་ང་ཚོ་ད་ལོ་རྟག་པར་ཞིག་ང་ཚོ་ལོ་ལ་ཐེངས་གཅིག་མ་ཞིག་སླེབས་ཀྱི་ཡོད་མ་རེད་དེ། འདི་འདྲ་བྱེད་སོང་ན་མཉམ་རུབ་ཐོག་ནས་ཡུ་རོབ་ཚང་མ་ད་ལྟའི་ནང་བཞིན་མཉམ་རུབ་ཐོག་ནས་བྱེད་ཐུབ་ན་ང་ཚོ་མི་100%་མགྱོགས་པོ་ཐོན་གྱི་རེད་དྲན་གྱི་འདུག་ལའོ། ལགས་སོ། ཐུགས་རྗེ་གནང་། ལགས། རྒན་ལགས་ཀྱི་མཚན་དང་ག་བ་ནས་ཕེབས་ཡིན་མིན་ཅིག་གསུངས། ང་ཨི་ཊ་ལི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆོས་གྲུབ་ཚེ་རིང་ཞུ་གི་ཡོད། ལགས་སོ། ལའོ། ཨི་ཊ་ལི་ནས་དེ་མཉམ་ཞུགས་བཅར་བ་ཡིན། ལགས་སོ། ཨ་ནི་ཨི་ཊ་ལི་ནས་ད་ལན་གསུམ་བཅུའི་དུས་དྲན་ཐེངས་59་པའི་ཐོག་ལ་ཡ་བོད་པ་ག་ཚོད་མཉམ་ཞུགས་གནང་ཡོད་ན། ཨོ། ང་ཚོ་དེ་ལ་བོད་པ་60་ཅིག་ཕེབས་ཐུབ་སོང་། ལགས་སོ། ཨ་ནི་ད་ལན་གྱི་འདི་གལ་ཆེ་དོན་ཆེ་སོང་དུས་སྒང་ལ་བོད་པ་ཚོ་སོ་སོའི་ལས་ཀ་ཡོད་ནའི་རེད། ད་གང་ལྟར་གང་ཅིའི་ཐོག་ནས་དགོངས་པ་བཞེས་བྱས་ནས་ས་ཐག་ཏོག་ཙམ་རྒྱང་པོ་ཡོད་རེད་དེ། ཆ་ཚང་པོ་མཉམ་ཞུགས་བྱེད་ཡ་ལ་འདོད་པ་དགའ་ཞིང་གུས་ཤིང་སྤྲོ་ཞིང་ངང་ནས་འདིར་ཕེབས། ཨ་ནི་ཚང་མ་དགའ་པོ་བྱུང་། ད་ལྟ་ཕ་གི་ཅིག་མཛད་སྒོ་རེད། གང་ཅིའི་ཐོག་ནས་ཕ་གི་གྲ་སྒྲིག་ཡག་པོ་རེད་བ། ཨ་ནི་ཁོ་རང་ཚོའི་བློ་ཁ་ཁེངས་པོ། ད་ལྟའི་མུ་མཐུད་ནས་ད་སྐད་འབོད་འདི་ཚོ་ཞུས་ཚར་ནས་ཨ་ནི་ད་རེས་དགོང་དག་ཕར་ཕྱིར་ལོག་ཨི་ཊ་ལི་ལ་བྷས་ནང་ལོག་འགྲོ་ཡ་འདུག་ཟེར་གྱི་ཡོད། ལགས་སོ། ཨ་ནི་ཅིག་ད་ལན་ང་ཚོ་གསུམ་བཅུའི་དུས་དྲན་དེ་དམིགས་བསལ་གྱི་ཡོ་རོབ་བོད་རིགས་ཚང་མ་གི་མཉམ་འབྲེལ་བྱེད་ཡོང་དུས་ཙམ་པ་ལ་ཡ་ཁྱེད་རང་གིས་ཅིག་འདི་འདྲ་བྱས་ན་མ་འོངས་པ་ལ་དམིགས་བསལ་གྱི་ནུས་པ་བོད་དོན་གྱི་ཐོག་ལ་ནུས་པ་ཤུགས་ཆེན་པོ་ཐོན་ཡ་དང་ཨ་ནི་དེ་འདྲའི་ཚོར་བ་སླེབས་པ། དེ་ཚོར་བ་ཤུགས་ཆེན་པོ་འདུག་ལགས་སོ། ང་ཚོ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ལྷན་རྒྱས་ལྷན་ཚོགས་མང་པོ་ཚོགས་པ་རེད། ལགས་སོ། ཨ་ནི་ད་ལན་དེ་ད་སུད་སི་ལ་ཐེངས་མ་དང་པོ་བཟོ་འདྲ་ཅིག་བྱས། ཨ་ནི་ཕ་གི་སྤྱི་མཐུན་ཚོགས་པ་ད་རྒྱལ་ཁབ་10་ཅིག་གི་ཨ་ནི་ཕ་གི་བོད་མི་ཚང་མ་དེ་རུག་རུག་བྱེད་ཐུབ་ནས་གྲུབ་འབྲས་ཆེན་པོ་འདོན་གྱི་ཡོད་རེད། ཕ་གི་ཅིག་ཚགས་པར་རེད། གང་ཅིའི་ཐོག་ནས་ཨ་ནི་ཕ་གི་མི་ཚོགས་ཆེན་པོ་འདི་འདྲ་ཅིག་སོང་དུས་སྒང་ལ་དོ་སྣང་བྱེད་ས་བྱེད་འོས་པ་ཅིག་ཆགས་བསྡད་ཤག་མ་འོངས་པ་ཡིན་ནའི་ད་སྦེལ་ཇམ་རེད། ས་གནས་གཞན་དག་ལ་ང་ཚོ་ད་རང་ཡོ་རོབ་ལ་ཡོད་བསྡད་པའི་བོད་པའི་སྤྱི་མཐུན་ཚོགས་པ་ཚང་མ་རུག་རུག་བྱས་ནས་མཉམ་རུབ་ཀྱི་ཐོག་ནས་ཕ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ས་ཆ་གཅིག་རང་ལ་ཤུགས་རྒྱབ་ཐུབ་པ་ཡིན་ན་གྲུབ་འབྲས་ཆེན་པོ་ཅིག་འདོན་གྱི་འདུག་དྲན་གྱི་འདུག་ལགས། ལགས་སོ། ད་དེ་རིང་ང་ཚོ་འཛོམས་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་གི་ང་ཚོ་ད་ཏན་ཏན་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་འདྲ་བོ་དང་དེ་འདྲ་ཕུལ་ཡོད་ཀྱི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ང་ཚོ་ཅིག་བརྡ་ལན་འདྲ་བོ་ཟེར་ན་མི་འདུག་ལན་འདྲ་བོ་ཅིག་རྣམ་འགྱུར་འདྲ་བོ་ག་རེ་རག་ཡོད་ན། ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་ཁ་ཐུག་ད་རང་ལ་ཅིག་བརྡ་ལན་དང་ཨ་ནི་ཅིག་དེ་འདྲའི་ད་ཡོང་མ་རེད་ལ། ཨ་ནི་ལྷག་དོན་དུ་ད་རེས་གཟའ་སྤེན་པ་ཅིག་འཁེལ་བསྡད་ཀྱི་ཡོད་རེད། རེད་དེ་ཁོ་ཚོས་འདུག་སེ་བྱས་ནས་ཅིག་ཡ་མེད་བཏང་ནས་བཞག་གི་མ་རེད། ད་ལན་ཅིག་རྒྱབ་ཀྱི་རེད། ད་ལན་ཁོ་དམིགས་བསལ་གྱི་ཅིག་དོན་དང་མཐུན་པ་ཅིག་ཡོད་དང་ཡང་ཅིག་ཨ་ལས་ཕྲན་བུ་ང་རང་ཚོ་བློ་བདེ་པོ་ཡོང་ཡག་གི་ཆེད་དུ་གཏམ་བཤད་ཅིག་གནང་དེ་ཏན་ཏན་ཡོད་མ་རེད། ཡིན་ནའི་ཡ་མེད་བཏང་ནས་ཕ་གི་ཅིག་ཡག་པོ་མ་བྱས་པ་བྱས་ནས་འདུག་སེ་བྱས་ནས་སྣང་མེད་ད་ནམ་ཡང་གཡུག་གི་མ་རེད། བོད་པ་འདི་གི་ཅིག་སྟོབས་ན་ཅིག་དེ་དཀའ་ལས་བརྒྱབ་ནས་ཕེབས་ཡོད་རེད། བོད་དོན་ཐོག་ལ་ད་ག་འདྲ་བོ་ཅིག་སྐད་འབོད་གནང་གི་ཡོད་རེད། ཨ་ནི་ཁྱབ་བསྒྲགས་ད་ག་འདྲ་བོ་ཅིག་བྱས་པ་རེད། ཁོ་རང་ཚོ་ཡིན་ནའི་ཅིག་དགོངས་པ་བཞེས་དགོས་ཡ་ཅིག་དང་དེ་ལ་ཅིག་གནས་ཚུལ་ཅིག་འགྱུར་བ་ཐེབས་ཡ་གི་ལས་འགུལ་ཅིག་གནང་སྲིད་པ་ཅིག་རེད་ལགས། ད་ང་ཚོས་ལས་འགུལ་ག་རེ་སྤེལ་ན་རྒྱ་ནག་གི་ངོས་ནས་ཅིག་ནེམ་བྱེད་ཐུབ་འདྲ་བོ་དང་ཤུགས་རྐྱེན་འདྲ་བོ་མང་པོ་ཅིག་སྤྲད་བསྡད་ཡོད་རེད། ད་ལན་ང་ཚོའི་ལས་འགུལ་དེ་ལ་ཡ་རྒྱ་ནག་གི་ངོས་ནས་ཅིག་ཡང་བཀག་འགོག་བྱེད་ཡ་ལ་དེ་འདྲའི་ཐབས་ཤེས་ཤིག་གནང་ཡོད་ན། ད་དཀའ་ལས་ཁག་པོ་རེད། རྒྱ་མི་ཁོ་རང་ཚོ་གི་དེ་ལས་འགན་རེད། ད་ག་བ་ཡིན་ནའི་ཅིག་བཀག་འགོག་བྱེད་ཡ་དང་ངོ་རྒོལ་བྱེད་ཡ་དང་ཁོ་རང་ཚོའི་ལས་འགན་རེད། བྱེད་ཀྱི་ཡོད་རེད། ཅིག་དམིགས་བསལ་གྱི་ཞེ་དྲག་གི་གནོན་ཤུགས་བྱས་ནས་ང་ཚོ་ལས་འགུལ་འདི་འདྲའི་བཟོ་འདྲ་ཚོ་བཀག་ཐུབ་ཀྱི་མ་རེད། ལགས་སོ། རེད་དེ། ས་གནས་ས་ཐོག་གི་གྲ་སྒྲིག་བྱེད་མཁན་ཚོ་ལ་ཏོག་ཙམ་སུན་པོ་བཟོ་ཡ་དང་ཅིག་ལས་ཀ་གྲ་སྒྲིག་བྱེད་ཡ་རེད། སྟབས་མ་བདེ་བ་བཟོ་འདྲ་དེ་འདྲའི་ཅིག་ཁོང་ཚོ་གི་ས་གནས་མི་ཚོ་ལ་ཁོ་རང་ཚོས་གནོན་ཤུགས་སྤྲད་ནས་ཕྲན་བུ་ཕྲན་བུ་ཡོང་གི་རེད་བ། ཡིན་ནའི་ངའི་དྲན་པ་ལ་རྒྱ་མི་ཁོ་རང་ཚོ་ག་ཚོད་གནོན་ཤུགས་སྤྲད་པ་ཡིན་ནའི་ས་གནས་ས་ཐོག་གི་མི་མང་ཚོས་གི་ང་ཚོ་བོད་པའི་རྩ་དོན་དེ་ལ་རྒྱབ་སྐྱོར་དང་ཨ་ནི་ཅིག་སྙིང་རྗེ་ཨ་ནི་ཤ་ཚ་ཅིག་ཡོད་དུས་སྒང་ལ་ཞེ་པོ་ཞེ་པོ་ཅིག་བཀག་ཐུབ་ཡ་ཡོད་མ་རེད། ང་ཚོས་མུ་མཐུད་ནས་འགྲོ་རྒྱུ་རེད། བཀག་པ་ཡིན་ནའི་མཆོང་རྒྱག་གློད་རྒྱུ་རེད། བཀག་པ་ཡིན་ནའི་ང་ཚོས་གདོང་ལེན་བྱས་ནས་འགྲོ་རྒྱུ་རེད་མ་གཏོགས། དེ་འདྲ་ཅིག་བཀག་གི་འདུག་བྱས་ནས་ང་ཚོས་ལག་པའི་སྒང་ལག་པ་བཞག་ནས་བསྡད་ཡ་གི་ས་ཡོད་མ་རེད། ད་ལོ་59་ཕྱིན་ཚར་དུས་སྒང་ལ་འདུག་བསྡད་བསྡད་པ་ཡིན་ན་ལོ་100་བར་དུ་ང་ཚོ་སྒུག་ཐུབ་མ་རེད། ད་ས་མཆོང་གནམ་མཆོང་བྱེད་ཡ་གི་དུས་དེ་སླེབས་བཞག་མ་གཏོགས་འདུག་བྱས་ནས་གཏམ་བཤད་བྱས་ཅིག་ལྷིང་པོ་བྱས་ནས་བསྡད་ཡ་གི་དུས་ཚོད་མ་རེད། ད་ང་ཚོས་བདེན་མཐའ་གསལ་ཡ་གི་ཐབས་ཤེས་ཅིག་ཐོག་ནས་མཆོང་རྒྱག་རང་གློད་རན་ཤག་ལའོ། འདི་འདྲ་ཅིག་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། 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 བཀྲ་ཤིས་བདེ་ལེགས། ཨ་ནི་ག་བ་ནས་ཕེབས་ཡིན་མིན་དང་མཚན་ཅིག་གསུང་རོགས་བྱེད་དང་། ང་ཚོ་ད་ལྟ་ནེ་དར་ལེན་ཌི་ནས་སླེབས་ཡིན། ལགས་སོ། ཨ་ནི་ངའི་མིང་ལ་དབང་ཕྱུག་ཚེ་རིང་ལབ་ཀྱི་ཡོད། ལགས་སོ། ཨ་ནི་ནེ་དར་ལེན་ཌི་ནས་ཨ་ནི་བོད་པ་ག་ཚོད་ཅིག་མཉམ་ཞུགས་གནང་ཡོད་ན། ད་སྤྱིར་བཏང་ཆ་ནས་ང་ཚོ་ཐོ་གཞུང་ནང་ལ་མི་112་ཚར་གྱི་ཡོད་རེད་ད་ཕལ་ཆེར། ཨ་ནི་ཡིན་ན་ད་ཁ་ཤས་ཡང་མེ་འཁོར་ནས་ཡོང་གནམ་གྲུ་ནས་ཡོང་ཨ་འདྲ་ཟེར་ཏེ་སླེབས་ནས་ད་ད་ལྟ་སླེབས་ཤག་མི་100་ཚར་སླེབས་ཡོད་ན་མེད་ན་ད་དེ་འདྲའི་འདྲ་ཅིག་མ་གཏོགས་ཚང་མ་དེ་ཕལ་ཆེར་སླེབས་ཡོད་ས་མེད། ལགས་སོ་ལགས་སོ། ཨ་ནི་ད་ང་ཚོ་གསུམ་བཅུའི་དུས་དྲན་དེ་འདུག་བྱས་ནས་ཡོ་རོབ་ཐུན་མོང་གི་ཐོག་ནས་ཨ་ནི་བོད་རིགས་ཚོགས་པ་ཐུན་མོང་གི་ཐོག་ནས་འདུག་མཉམ་རུབ་བྱས་ཡོང་དུས་ཙམ་པ་ལ་ཁྱོད་རང་གི་དམིགས་བསལ་གྱི་ཅིག་རེ་བ་གསར་བ་འདྲ་བོ་དང་ཅིག་མ་འོངས་པ་ལ་འདི་བྱེད་དགོས་བསམ་པ་དེ་འདྲ་གང་བྱུང་གི་འདུག་གས། ད་འདི་དཔེ་མི་སྲིད་ཀྱི་ཚོར་བ་ཆེན་པོ་ཅིག་འདུག་ཨ་ནི་ང་ནི་ད་ལྟ་ཡིན་ན་ད་ལྟ་འདི་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ཟེར་ན་མི་འདུག་ད་གལ་ཆེ་ཤོས་ཅིག་ཆགས་ཡོད་རེད། ཨ་ནི་དེའི་ཐོག་ལ་ཅིག་ཡོ་རོབ་ཁག་གི་ཨ་ནི་བོད་རིགས་ཚང་མ་གི་མཉམ་རུབ་ཀྱི་ཐོག་ལ་ད་འདི་འདྲ་བྱེད་ཡ་དེ་ཧ་ཅང་གི་ཅིག་ད་ཆབ་སྲིད་ཀྱི་ཐོག་ལ་ཟེར་ན་འདྲ་ག་འདྲ་གི་ཐོག་ལ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་བསམ་གྱི་ཡོད། འདི་ཡང་མ་འོངས་པ་ལ་ཡང་ཨ་འདི་ཅིག་འདི་མ་ཡིན་པ་ཡི་ད་རྒྱལ་ཁབ་ག་དུས་ཡིན་ན་ཅིག་གསུམ་བཅུའི་དུས་དྲན་ག་དུས་ཡིན་ན་ཡོ་རོབ་ཚང་མ་གི་མཉམ་རུབ་ཟེར་ནས་དེ་འདྲའི་ཅིག་གི་ཐོག་ལ་ད་འབད་བརྩོན་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཅིག་ཡོང་ས་རེད་བསམ་ས་དེ་འདྲའི་ཚོར་བ་འདུག་ད། ལགས་སོ། ཨ་ནི་མཐའ་མ་དེ་ལ་ཡ་ཅིག་ག་རེ་ཟེར་རོ། ད་ང་ཚོ་ཡོ་རོབ་ལ་ཡ་དེ་ཕྱི་རྒྱལ་ལུང་པ་ཁག་ལ་ཡ་བོད་པ་འདིར་འདུ་འཛོམས་བྱེད་ཁག་པོ་འདྲ་ཅིག་ཡོད་རེད། ད་དེ་རིང་འདུག་བོད་པ་མང་པོ་ཅིག་འདུག་མཉམ་དུ་འཛོམས་པ་འདི་ཁྱོད་རང་དམིགས་བསལ་གྱི་ཨ་ནི་ཅིག་ཚོར་བ་འདྲ་ག་རེ་ཡིན་འདུག་ད་འདི་དངོས་གནས་ང་ཚོ་ད་འདི་འདྲའི་སྤྱིར་བཏང་ཆ་ནས་གཞན་དབང་ལྟ་སྟངས་ཟེར་ཡ་དེ་རེད་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ལ་འཛོམས་ཡ་ལ་དཀའ་ལས་ཡོད་རེད་དེ། ད་དེ་རིང་བོད་པ་མང་པོ་ཞེ་པོ་ཅིག་འདི་འདྲའི་གི་ཅིག་འཛོམས་བསྡད་ཡ་དེ་གཅིག་ཟེར་ན་ད་སོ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 ་དངོས་གནས་འགན་རེ་ཡོད་རེད། ཉི་མ་གཅིག་ལ་དུས་ཚོད་བཏང་ནས་ད་འདི་འདྲ་ཟེར་ནས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་རེད། དེ་ནང་བཞིན་ཟེར་ཏེ་འདི་ལ་མང་པོ་ཞེ་པོ་ཅིག་སླེབས་ཤག་རེད་བ། དེ་ལ་ནི་ཧ་ཅང་གི་ད་དགའ་བོ་བྱུང་། ད་མ་འོངས་པ་ལ་ཡང་ཨ་ནི་བོད་པ་སོ་སོ་གི་མི་རེ་གི་ད་འགན་རེ་ཡོད་རེད། དེ་ཟེར་ཏེ་ང་ཚོ་འདི་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་ཟེར་ནས་འདི་དུས་ཚོད་དེ་ལ་ང་ཚོ་ཚང་མས་གི་ད་བོད་གཞིས་བྱེས་མཉམ་དུ་མ་འཛོམས་པ་ལ་ང་ཚོ་བོད་པ་སྤྱི་ཡོངས་གི་ད་སེམས་ཤུགས་དང་ཨ་ནི་འདི་འདྲའི་འབད་བརྩོན་བྱེད་དགོས་ཡ་དེ་ཚང་མའི་ལས་འགན་རེད་བསམ་གི་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཀན་ཏོན་སང་ག་ལ་ནས། ཨིན་ཊར་ལ་ཁན་ནས་ཡིན། ང་སང་ག་ལ་ནས། དེ་རིང་འདི་ལ་ག་ཅི་ག་ལ་ཡིན་པ། ད་དེ་སྐད་འབོད་ག་ལ་ཡིན། བོད་ཆེད་དུ། ཨ་ནི་དེ་རིང་བོད་པ་མང་པོ་སླེབས་འདུག་ཨ་ནི་ཁྱོད་རང་གི་ཚོར་བ་ག་རེ་བྱུང་། དཔེ་སྐྱིད་པོ་བྱུང་སོང་། བོད་པ་མི་དེ་འདྲ་འཛོམས་རྒྱུ་རྒྱུན་རིང་པོ་མཐོང་མི་སོང་། ཨ་ནི་དེ་འདྲའི་མི་སེམས་ཤུགས་ཆེན་པོ་དང་དེ་འདྲའི་མཐོང་ནི་དཔེ་སྐྱིད་པོ་བྱུང་སོང་། ཁྱོད་རང་གི་མ་འོངས་པ་ལ་བོད་པ་དེ་ད་རྒྱ་མི་གི་བཟོས་པ་རེད་བ། ཨ་ནི་འདི་ཐོག་ལ་ལས་ཀ་བྱེད་དགོས་འདྲ་བསམ་གི་འདུག་པས། བསམ་གི་འདུག་བསམ་གི་འདུག་བསམ་ཡ། བསམ་གི་འདུག་ནས། ལགས་སོ། ཨ་ནི་བོད་ནང་ལ་ད་མི་མང་པོ་གིས་སྐུ་ལུས་མེ་མཆོད་ཕུལ་ནས་བོད་དོན་དག་ལ་ལས་ཀ་བྱེད་ཀྱི་འདུག་ཨ་ནི་ཁྱོད་རང་དེ་གོ་དུས་ཙམ་པ་ལ་ཚོར་བ་ག་རེ་སླེབས་འདུག་པས། དྲང་པོ་བཤད་ན། སྐུ་ལུས་མེར་སྲེག་བཏང་མཁན་ཡོད་ར། མང་ཆེ་འགྲོ་ཡོད་ར། སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་འདུག་ཨ་ནོ་དེ་སེམས་པ་ཡིན་གཅིག་སྐྱོ་ཡི་འདུག་ར། ཨ་ནི་ཁོང་ཚོས་རང་སྐུ་ལུས་མེར་སྲེག་མ་བཏང་ནས་ཨ་ནི་ལམ་ཁ་འགྲོ་ས་གཞན་པ་ཡིན་གཅིག་དེ་ལ་འགྲོ་ཡིན་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ཨ་སོ་སྐུ་ལུས་མེར་སྲེག་མ་བཏང་ནས་ད་བོད་དོན་དག་ལ་གཞན་པ་ཅིག་བྱེད། ཁ་ཆེ་ནི་དེ་རེད་བྱེད་ན་ཡིན། ད་ཧ་ལ་བར་མིའི་ལུང་པ་ཆོ་ལོ་ནི་ཅིག་ལྟ་སྟངས་འཇོག་ར་འུན་ཇི་འདྲ་མིན་ད། ད་འུན་ཚབ་ལ་ནི་འུན་འདི་ཚབ་ལ་ད་ཞིམ་པ་བྱས་ད་ག་རེ་མི་ཌི་ཡ་ཐོག་ད་ཚང་མ་བྱས་འཇོག་ར། འུན་འདི་བྱས་ན་ཡག་ག་ཡོད་རེད་བསམ་གི། ཁ་ཅིག་ང་ཡིན་ན་སྲིད་སྐྱོང་ཡིན་ན་འདི་ལ་ག་ལེ་རེ་སཔ་པོར་ཊི་བྱེད་ཀྱི་ཡོད་མ་ར། ཨ་ནི་ང་ཡིན་ན་སཔ་པོར་ཊི་བྱེད་ཀྱི་མེད། དེ་ནས་གོ་དུས་ང་ལ་སེམས་པ་དཔེ་སྐྱོ་འདུག་ར། དེ་ནས་བོད་ནང་ལ་བོད་མི་དེ་ཚོ་དེ་འདྲས་བྱེད་ཀྱི་ཡོད། ཨ་ནི་ད་ང་བོད་ནང་བོད་མི་དེ་ངས་ཚང་མ་ལ་དེ་ནས་མ་བྱེད་རོགས་བྱེད་ལབ་དེ་གསུང་ངེས་ཕྲུ་གུ་འདུག་ཨ་ནི་འོན་ཚབ་ལ་མི་ཌི་ཡ་ནང་ལ་ཤུགས་རྒྱག་ད་ཧ་ད་གུས་ལས་སླ་བོ་མེད་རེད། ཧ་གུས་གོས་བོད་ནང་ལ་བཊ་ད་མེ་སེ་ཇི་བསྐུར་སྟངས་དང་ཅིག་ཡོད་ར། ཁ་ཅིག་ནི་གཞན་པ་དེ་འདྲས་བྱེད་ན་ཡི་ལུང་པ་ཆོ་ལོ་ལ་ལིང་ལིང་འདི་བཏང་གི་མིན་ད། ད་ལྟ་ལུང་པ་གཞན་པ་ཆོ་འདྲ་བོ་ཅིག་ལ་ཅིག་དེ་འདྲས་བྱེད་ན་ལིང་ལིང་བཏང་གི་རེད་ཚང་མ། ད་བོད་ནང་དེ་འདྲས་བྱེད་ན། ད་མི་མང་པོ་དཔེ་དེ་འདྲས་བྱེད་ཚར་རེད། ད་འདོད་ལིང་ལིང་ལྟ་ངན་མི་འདའ་འོན་སེམས་པ་སྐྱོ་ཡ་ད་རེད་ར། བཊ་ད་དེ་འདྲས་སྐུ་ཅི་མ་བྱེད་རོགས་བྱེད། འོན་ནི་ང་གསུང་ངེས་ཕྲུ་གུ་འདུག་རྣམ་པ་ཚོ་ཚང་མ་ད་གཞོན་སྐྱེས་རྐྱང་རྐྱང་རེད། མ་འོངས་པ་ལ་བོད་པ་ཆེད་དུ་ཅིག་ག་རེ་བྱེད་དགོས་བསམ་འདུག་ང་ཡིན་ན་ད་སྐད་འབོད་རོགས་རྒྱག་ལེ་ན་ང་སྐད་ཆེན་པོ་རྒྱག་དང་ཅིག་སཔ་པོར་ཊི་བྱས་ད་ནི་བྱས་དགོས་པས། ཨ་ནི་རྗེས་ལ་ང་བོད་ཆེད་དུ་ཅིག་བྱེད་ངེས་ད་ཕྲུ་གུ་འདུག་ད་སྲིད་སྐྱོང་འགྲོ་བྱས་ད་ཧ་གོ་མི་སྲིད། བཊ་ཅིག་པོ་ལི་ཊིག་སི་འདྲ་བོ་ཞིག་ན་ད་བེད་ཁོ་རང་འཛུལ་ངེས་མ་འཕྲོད་ན་ཏིས་ཅིག་ག་ལེ་སཔ་པོར་ཊི་དང་ཅིག་ཡོད་ར། འོན་ཏེ་བྱེད་ངེས་པའི་ཕྲུ་གུ་འདུག་ལ་ང་ཡོད་འདུག་ཨ་ཅེ་རྒྱ་ཆ་ནི། ང་འགྲོ་ཡིན་ན་མཇུག་མ་ཆེན་པོ་ཆགས་དུས་བོད་པ་མཉམ་དུ་བོད་ཀྱི་དོན་དག་ལ་ཆ་ཉེས་ལས་ཀ་འགྲོ་བྱེད་ཉེས་ད་དུས་འདུག་རོ། ཡིན་ནའི་ད་ལྟ་འགྲོ་བརྩི་བ་ཡིན་ན་ང་ཡིན་ཅེ་བོད་པ་ཨང་ཅི་ཚོགས་ཆུང་བན་ལ་ཅི་ཡོད་རེད། བན་གང་ཅི་ཚོགས་ཆུང་ཅི་ནང་ལ་འཛུལ་ཡོད་རོ། ཨ་ནི་ད་ལྟ་ནས་འོ་ར་བོད་པ་ཨང་ཅི་སྐོར་ལ་ད་བོད་པ་ཆེད་དུ་སོ་སོའི་ལུང་པ་ཆེད་དུ་ཡོད་ར། གལ་སྲིད་ཅ་ལག་ཆུང་ཆུང་འགྲོ་ཅིག་བྱས་འགྲོ་ཡིན་ནའི་ད་ཨོར་ག་ནའི་ཟེ་ཤན་ཆུང་ཆུང་འགྲོ་ཅིག་ཡིན་ནའི་ཡོད་ར། ཨ་ནི་ག་ཚོད་དུས་ཚོད་ག་ཚོད་བཏང་ཐུབ་ཐུབ་ད་ཨ་ནི་ ཡ་ཊ་རའི་མང་པོ་བྱས་ཡོད་ལ། ཡིན་ནའི་དུས་ཚོད་ལ་དཔག་པའི་ཏག་ཏག་མཚམས་མཚམས་འདི་མི་འདུག་བ། དེ་སྒང་ལ་ལས་ཀ་བྱེད་ཡ་དེ་ང་ཚོ་ལོགས་ཀ་རེད་བ། འོ་དེ་གཞན་པའི་དུས་ཚོད་རག་ན་དངོས་གནས་ང་ཚོ་འགྲོ་ཡ་ཨང་ཅི་དེ་བྱས་ཡོད་ལ། རྟག་པ། ཨོ། ཁྱེད་ཚོ་ཚང་མ་ལོ་ཆུང་ཆུང་རྐྱང་རྐྱང་རེད། ད་བོད་པའི་སྐད་ཡིག་དེ་ཨ་ནི་གལ་ཆེན་པོ་མཐོང་གི་ཡོད་པ། དཔེ་ད་སྐད་ཡིག་ང་དཔེ་གལ་ཆེན་པོ་མཐོང་གི་ཡོད། ང་ཡིན་ན་ད་ནང་ལ་མཚམས་མཚམས་བོད་ཡིག་འགྲོ་ཅིག་ཨིན་ཊར་ནེཊ་ནང་ལྟ་ནི་ད་ཞུ་ཡ་འགྲོ་ད་ཡིག་གཟུགས་དེ་ཚོ་ཅིག་ཡོད་ར། ཁ་ཅིག་ང་སློབ་གྲྭ་ལ་འགྲོ་གི་མེད། ཁ་ཅིག་ང་དུས་ཚོད་རག་གི་མི་འདུག་ཨ་ནི་ངའི་སྤུན་ཀྱག་བུ་མོ་ཡིན་ནང་ལ་ཨ་མ་གིས་ལབ་ཀྱི་རེད། ཨ་ནི་ངའི་པཱ་ལགས་ཀྱིས་ལབ་ཀྱི་རེད། ང་ཡིན་ན་ངའི་པཱ་ལགས་ཀྱིས་མང་པོ་ལབ་ཀྱི་རེད། བོད་པ་གཞོན་སྐྱེས་ཀློག་སྟངས་དང་ཅིག་དབུ་ཅན་དང་དེ་འདྲ་ཀློག་སྟངས་དང་བྲིས་སྟངས་དང་ཚང་མ་ང་འོན་འདི་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ངའི་པཱ་ཡིན་ན་ཡི་དཔེ་འདི་ཡོད་རེད། བོད་པ་ལབ་ན་སྤོབས་པ་ཅིག་འགྲོ་གི་རེད། གཉའ་ཆག་ཡ་མེད་རེད་ལབ་ཡ་ཅིག་ར། ལུང་པ་མེད་ནི་འོན་འདི་འགྲོ་ཅི་ཡང་མེད་རེད། ང་འོན་འདི་ད་པཱ་ལགས་དང་ཨ་མ་དེ་འདྲས་འགྲོ་ར་ནི་ང་དཔེ་བསོད་བདེ་ཆེན་པོ་ཡིན། ང་འགྲོ་ཡིན་ན་ནང་ལ་ག་དུས་ཡིན་ན་པཱ་ལགས་མཉམ་དུ་བོད་སྐད་ག་ཚོད་མང་པོ་རྒྱག་ཐུབ་ཐུབ་ཊ་རའི་བྱེད་ཡོད་ར། འདི་སྒང་ལ་པཱ་ལགས་མཉམ་དུ་ང་ཡི་དེང་སང་ཞེ་ས་ཞེ་ས་དགོངས་དག་པཱ་ལགས་མཉམ་དུ་ཞེ་ས་འགྲོ་རྒྱག་འགྲོ། ག་ཚོད་ད་སྦྱང་ཐུབ་ཐུབ་བྱས་ཡོད་ར། ག་ཚོད་མང་པོ་རྒྱག་ཐུབ་ཐུབ་བྱས་ཡོད། ང་རང་གི་གྲོགས་མོ་མཉམ་དུ་ཡིན་ཅེ་བོད་པ་གྲོགས་མོ་འདུག་ཚོ་མཉམ་དུ་ཡིན་ཅེ་ནི་བོད་སྐད་རྒྱག་ཡོད། ཨ་ནི་ང་ཡིན་ཅེ་བོད་སྐད་ཨིན་ཊར་ནེཊ་འདྲ་བོ་ནང་ནས་ཡོད་ར། བོད་པ་ཨང་ཅི་སྐོར་འདུག་ལ་ཀློག་ཡི་ཡོད། ལྟ་ཡི་ཡོད། དེང་སང་ཨིན་སི་ཊ་གྷ་རམ་ནང་ལོགས་ལ་Tibet Today ལབ་ཡ་ཅིག་འདུག་ད། ཨ་ནི་ཨོ་དེ་ནང་ནས་ཡིན་ཅེ་ཨིན་ཕོར་མེ་ཤན་མང་པོ་རག་ཡི་འདུག་ཨོ་དེ་བོད་པ་ཨང་ཅི་མཉམ་དུ་ཨབ་ཌེ་ཊི་ག་དུས་ནས་ཨབ་ཌེ་ཊི་དེ་ཡོད། ཨ་ནི་ནང་མི་ཁ་ཤས་ཀྱིས་ད་ནང་ལོགས་དཔེར་ན་སུད་སི་ལ་བསྡད་མཁན་ན་ཌོ་ཆི་སྐད་རེད་བ། ཨ་རི་ལ་བསྡད་མཁན་ཨིན་ཇི་སྐད་རེད་བ། སྤུ་གུ་དང་ཕ་མ་གི་བར་ལ་བོད་སྐད་དེ་མ་བརྗེད་མཁན་དེ་འདྲ་མང་པོ་འདུག་དེ་ཚོ་ལ་ཁྱེད་ཚོ་ཅིག་བོད་སྐད་རྒྱག་དགོས་ཡ་ད་དེ་འདྲ་མེ་སེ་ཇི་ག་སྤྲད་ཡོད་པ། ཡ་དྲང་པོ་བཤད་ན་ར། དྲང་པོ་བཤད་ན་ད་སོ་སོའི་ཨིན་ཇི་སྐད་དེ་ག་ཚོད་མང་པོ་ག་ཚོད་ཡག་པོ་ཤེས་ན་ཡག་པོ་རེད། དྲང་པོ་བཤད་ན་ཡག་པོ་རེད་རོ། ཡིན་ནའི་སོ་སོའི་ལུང་པ་སྐད་དེ་མ་ཤེས་ན་ཨ་ནི་ཡང་དེ་སེམས་ལ་ཡང་ངོ་ཚ་དགོས་ཡ་འགྲོ། ད་ང་འགྲོ་ཡིན་ན་ཌོ་ཆི་སྐད་ཡག་པོ་ཤེས་ཀྱི་མེད་རོ། ཡིན་ནའི་ཡག་པོ་མ་ཤེས་ན་དྲང་པོ་བཤད་ན་ངོ་ད་ཚ་ཡི་མི་འདུག་ཁ་ཅིག་ན་བོད་སྐད་ཡག་པོ་རྒྱག་ཐུབ་ཡོད་རོ། ཨ་ནི་བོད་པ་གྲོགས་མོ་འདུག་ཟིན་རྗེས་མང་པོ་ཡོད་རོ། ཡིན་ནའི་ད་མཚམས་མཚམས་བོད་པ་ནང་མི་འགྲོ་ང་ཚོ་ཡོད་ར། ཕར་ཚུར་འཛོམས་རེ་གོ་རེ་བརྩི་དུས་ཡོད་ར། ཨ་ནི་མཚམས་མཚམས་ཌོ་ཆི་འགྲོ་དང་ཨིན་ཇི་འགྲོ་ནང་ལོགས་ལ་ཨ་ནི་ཚིག་ཁ་ཤས་ཤོར་དུས་ཨ་ནི་འདི་མཚམས་མཚམས་འདི་ངོ་ཚ་ཡི་འདུག་ད་སུད་སི་སྤུ་གུ་འགྲོ་ཡིན་ན་སོ་སོའི་ཤི་ཝའི་ཙར་དང་ཅག་སུད་སི་ཇར་མན་ལབ་དེ་ཞེ་པོ་ཤེས་ཀྱི། ད་ཁོང་ཚོ་ཨིན་ཇི་ཡིན་ན་འོན་འདི་རྒྱག་ཕ་མ་དེ་ཚོའི་ནང་ལ་འོ་སུད་སི་ཇར་མན་རྒྱག་བ་རེད། ཇར་མན་རྒྱག་བ་རེད། འོ་ན་བོད་པ་ཕ་མ་དེ་འདྲས་ཀྱི་ད་ངའི་པཱ་ལགས་མ་ཡིན་ན་ནང་ལ་ང་ཡིན་ཅག་ད་ང་ཡིན་ཅག་སྤུན་ཀྱག་གཉིས་དེ་ག་རེ་ཇར་མན་འགྲོ་ན་འཁྲུག་པ་རོ་རྒྱག་བྱེད་དེ་ད་དེ་འདྲས་རྒྱག་མ་རེད། འོན་ཚབ་ལ་བོད་སྐད་ནང་ལ་འཁྲུག་པ་རྒྱག་ན་ཡག་ག་ཡོད་རེད། ཚིག་ག་རེ་ཡིན་ན་བོད་སྐད་ནང་ལ་རྒྱག་བ་རེད། ད་འོན་འགྲོ་ལ་ནི་ནང་ལ་ཁ་ཅིག་ང་དེ་ཞེ་ས་བཤད་སྟངས་ཡག་པོ་བཤད་ཐུབ་མེད་ར། བར་ངེས་པ་ལ་གལ་མེད་རེད། དང་པོ་ད་ལྟ་ཁྱོད་རང་རྒྱག་ཡ་དེ་ཡག་པོ་རེད། དྲན་པ་མ་བརྗེད་ན་ཡག་པོ་རེད། ང་འགྲོ་ཡིན་ན་སློབ་གྲྭ་འགྲོ་ཡིན་ན་ད་རྒྱག་གི་ར། ཌོ་ཆི་རྒྱག་གི་རེད། བར་ད་ནང་འགྲོ་ཡིན་ན་མང་ཆེ་ད་བོད་སྐད་མ་ཞིག་རྒྱག་གི་མ་རེད། ང་ཚོ་ནང་ལ་ཁ་ཅིག་ངའི་པཱ་ལགས་ཡིན་ན་རྟག་པ་བོད་ཡིག་ག་ཅོ་ད་ནིའུ་སི་ད་ད་ཊི་བེཊ་ཊི་ཝི་དང་ཚང་མ་རྟག་པ་ང་ལ་ཞོ་ཡི་ངོ་ངོ་སྟོན་རྒྱུར་རྟག་པ་བོད་སྐོར་ཏོ་ད་ཚང་མ་ཡང་བསྐྱར་གོ་ཡ་ཆེད་དུ། ཨ་ནི་ཧོ་ད་ང་འོན་ཏེ་ཡག་པོ་མཐོང་གི་དེ་འདི་ག་ལ་ང་ཕ་མ་འདུག་ཚུལ་ལ་ར་ག་རེ་ཕ་མ་འདུག་ཚུལ་ཨ་ཅི་ངས་ད་ནི་སེམས་ལ་ག་རེ་ཡིན་བསམ་ན་ཁོང་ཚོ་ནང་ལ་བསྡད་དུས་ཨིན་ཇི་ཡོད་ར། ཨིན་ཇི་སྐད་རྒྱག་བཅུག་དོ་མཚམས་མཚམས་ཁོང་ཚོ་བསམ་པ་ཡོད་ར། ད་ངའི་སྤུ་གུ་དེ་ཨིན་ཇི་སྐད་ཡོད་ར་མ་ཤེས་ན་ཨ་ནི་ཕྱི་ལོགས་འགྲོ་དུས་ཡག་པོ་ཡོང་གི་མ་རེད་འགྲོ་བསམ་མི་འདུག་ཡ། ཨོ་དེ་ག་ལ་ངས་དྲིས་དུས་ལ་ན་དྲང་པོ་བཤད་ན་ཨིན་ཇི་སྐད་འགྲོ་ད་ལུང་པ་གཞན་པའི་སྐད་འགྲོ་ལ་ཡོད་ར། ཏིང་ཝོ་རི་བྱུང་མ་རེད། ཝོ་རི། ཝོ་རི་ཡོང་། ཡ་ག་ཡིན་ཟེར་ན་ང་ཚོ་ལོ་དེང་སང་དུ་ལོ་ཚོད་ཆུང་ཆུང་ནས་འོ་ན་ལམ་སང་ཤེས་འགྲོ་གི་རེད། ཨ་ནི་ཨོ་དེ་ཨིན་ཇི་མགྱོགས་ག་ཤེས་ཡང་ལས་ད་བོད་ཡིག་མགྱོགས་ག་དྲན་པ་བརྗེད་ཡང་ཅི་དེ་ཅན་སི་མང་ཡོད་རེད་བསམ་གི་འདུག་ར། ཨོ་དེ་འདི་ང་ཡིན་ཅང་ང་ར་པཱ་ལགས་མཉམ་དུ་ག་དུས་ཡིན་ནས་བོད་སྐད་རྒྱག་དུས་ཡོད། པཱ་ལགས་ཡིན་ཅང་ག་དུས་ཡིན་ནས་བོད་སྐད་རྒྱག་རེད། ཨོ་དེ་དྲང་པོ་བཤད་ན་ང་བསོད་བདེ་ཡིན་བསམ་གི་འདུག་པཱ་ལགས་ཡ་ག་དུས་ཡིན་ད་ང་ལ་བོད་སྐད་འགྲོ་རྒྱག་དེ་ར། ད་ཅི་ང་ར་བསྡད་ས་དེ་ལ་ད་ལྟ་བོད་པ་ཞེ་དྲག་དངོས་གནས་མེད་རེད། ཨ་ནི་ང་བོད་པ་གྲོགས་མོ་དེ་ཚང་མ་ད་ཐག་རིང་པོ་བསྡད་མཁན་གྲངས་རེད་ར། ཨང་ཅིན་ད་རྟག་པ་ཕོན་འགྲོ་བཏང་ཡ་ད་ཅིག་བོད་སྐད་རི་ཕི་རེ་ཤི་བྱས་ཆེད་དུ་འོན་ཅིན་ཕོན་ཡ་མ་མང་པོ་བཏང་གི་ཡོད། ཁ་ཅིན་ང་སློབ་གྲྭ་དང་ཚང་མ་ལ་བོད་པ་སྤུ་གུ་གཅིག་ཡང་མེད་རེད། འོན་ཅིན་ད་དེས་མོ་ཡིན་ན་མོ་ལ་བོད་པ་གྲོགས་མོ་རོ་གཅིག་ཡང་མེད་རེད། ཁ་ཅིན་ད་ཕ་གིར་སང་ག་ལན་ལ་ཞེ་དྲག་མིན་ད་བོད་པ། འོན་ཅིན་ད་བོད་པ་སློབ་གྲྭ་ལ་ཁྱོད་འགྲོ་གི་མེད་ཨ། དུས་ཚོད་མེད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ནི་རྒན་ལགས་ག་ནས་ཡིན་ནས་ག་མཚན་ལ་ག་རེ་ཞུ་གི་ཡོད་ན། ང་མ་ར་ཨ་མདོ་མགོ་ལོག་རེད། མིང་ལ་རིན་ཆེན་བཟང་པོ་ཟེར། ལགས་སོ། ད་ལྟ་གང་ལ་ཡོད་ན། ད་ལྟ་ང་འདི་སུད་སི་འདི་ཛུ་རིག་ཡར་ད་ཡོད། ལགས་སོ། ད་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་ཐེངས་59་པ་དུ་སྲིད་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་བ་འདུ་འཛོམས་དགོས་ནི་རེད། དེ་ཡིན་དུས་དེ་ན་ད་དེ་རིང་མི་མཉམ་ཞུགས་བྱེད་སྟངས་ཡིན་ན་ཡང་རེད། ཅིག་ལས་འགུལ་གི་ད་ངོ་བོ་འདྲ་བོ་ཐོག་ནས་ཁྱོད་སེམས་ཚོར་ཅི་མོ་ཟིག་སླེབས་གི། ད་ང་ཧ་ལས་པ་སེམས་ཚོར་འདྲ་བོ། སྐྱིད་པོ་འདྲ་བོ། དགའ་བོ་འདྲ་བོ། ང་ཚོ་འདི་འདྲ་གི་ད་ཁྱེར་ཡོང་ལྕགས་གླང་ཟིག་ནས་ང་ཚོ་དེ་གི་བོད་གི་རྒྱལ་དར་འདི་འདི་འདྲའི་ཤར་ད་དེ་ཁྱེར་ཡོང་བས་ཅིག་འགྲོ་ཐུབ་ཡག་གི་གོམ་ལམ་ཁ་འདྲ་བོ་འདི་འདྲ་ཅིག་ཡོང་ཡ་དེ་ཧ་ལས་པ་ཅིག་སེམས་ཚོར་འདྲ་བོ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ད་ང་ཚོ་གི་འཐབ་རྩོད་དེ་ད་མི་ལོ་50 60གི་བརྒྱུད་རིམ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་རིང་ཆ་བཞག་པ་ཡིན་ན་ད་ཅིག་མི་རབས་རྒན་པ་ཡང་མང་པོ་འདུག་གཞོན་སྐྱེས་ཡང་མང་པོ་མཐོང་ཡ་འདུག་ད་ང་ཚོའི་གི་འཐབ་རྩོད་དེ་ཅིག་མུ་མཐུད་དུ་གནས་ཐུབ་ས་རེད་བསམ་ཡ་གི་ཚོར་སྣང་དེ་འདྲ་བྱུང་གི་འདུག་པས། དེ་འདྲའི་ད་དེ་གི་ཅིག་ང་ཚོ་འདི་ཕྱི་སོ་ནས་སྔོན་མ་ཅིག་གི་60ལོ་ལ་དེ་འདྲའི་གི་ད་རྒན་པ་མང་པོ་ཐོན་རེད། ཡིན་ན་ཡང་དེ་ཚུར་ལོག་ལ་འགྱུར་བ་ཐེབས་འདུག་བསམ་གི་འདུག་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། སྔོན་མའི་རྒན་པ་དེ་ཚོ་ལ་སེམས་ཤུགས་ཧ་ཅང་གི་འདུག་སྔོན་མའི་རྒན་པ་དེ་ཚོ་སེམས་ནང་ལ་ང་ཚོའི་དེ་གི་བོད་གི་བདེ་སྡུག་འདི་ན་ཚ་ཟེར་དགོས་ན་དེ་འདྲའི་གི་སེམས་ཚོར་ཆེན་པོ་ཅིག་ཡོད་ཡ་དེ་ཧ་གོ་ཡོད། དེ་ནས་ཚུར་ཐོན་འདི་ད་ནི་རྗེས་སོར་གི་ད་འདི་ནི་གཞོན་སྐྱེས་ཚང་མ་ལ་དེ་འདྲའི་གི་སེམས་ཚོར་ཅུང་ཙམ་མི་འདུག་བསམ་ཡ་འདྲ་བོ་དེ་འདྲའི་སེམས་ཚོར་ཡང་ཅུང་ཟད་སླེབས་གི་འདུག་དེ་འདྲ་ཡིན་ན་ཡང་ཅིག་ཕྱིར་སྡོད་གི་བོད་པ་ཚང་མས་ཅིག་ཤུགས་འདྲ་མ་བརྒྱབ་ན་ཡང་ཅིག་སྲོལ་རྒྱུན་འདྲ་བོ་ཆགས་ནས་དེ་འདྲའི་གི་སེམས་ཁམས་གི་ཅིག་སེམས་གི་གདིང་ནས་ན་ཚ་འདྲ་བོ་མེད་ན་ཅིག་སྲོལ་རྒྱུན་ལྟ་བུ་ཟིག་འགྲོ་དགོས་ན་དེ་ཕལ་ཆེར་ཅིག་ཉམས་ཉེས་འདྲ་བོ་མ་འོངས་ན་ཆགས་ཀྱི་ཨེ་ན་བསམ་གྱི་གི་དེ་འདྲའི་སེམས་ཚོར་ཅུང་ཙམ་རེ་ཡོང་གི་འདུག་དེ་འདྲའི་དེ། ད་བོད་ནང་ལོགས་གནས་སྟངས་ཆ་བཞག་པ་ཡིན་ན་མི་དེ་འདྲའི་མང་པོ་ཅིག་གི་སྐུ་ལུས་མེ་མཆོད་ཕུལ་དགོས་ཡོད་རེད། ཨ་ནི་ཅིག་བཙན་བྱོལ་ནང་ལ་ག་ལ་གང་འཚམ་ཅིག་ཡང་ལས་འགུལ་སྤེལ་གྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཅིག་མ་འོངས་པ་ལ་ཅིག་ང་ཚོའི་གི་བདེན་མཐའ་ཅིག་གསལ་ཡ་ལ་ཡ་ཨ་ནི་ཅིག་རེ་བ་འདྲ་བོ་ཅིག་ག་ཚོད་རྒྱབ་ཐུབ་ཀྱི་འདུག་ལགས་སོ། ད་དེ་གི་ང་ཚོ་ཏན་ཏན་ཟིག་ང་རང་ཉིད་ཀྱི་ཡིན་ན་དེ་ལབ་ཐུབ་ཀྱི་མི་འདུག་ག་འདྲ་ཡིན་ན་ངོ་མའི་དེང་སང་འཛམ་གླིང་གི་སྟེང་ལ་ཧ་ཅང་གི་མི་ཆགས་ཆེན་མང་པོ་དེ་འདྲའི་གི་སྐད་གྲགས་མང་པོ་སྐད་གྲགས་ཅན་མང་པོ་གི་བཤད་པ་རྒྱག་གི་འདུག་ཡོད་ར། ཡིན་ན་ཡང་ད་རེ་ཟུང་གཅིག་གིས་གཅིག་ཆ་རང་ཚོ་ང་རང་ཚོ་གཅིག་བོད་པ་ལ་ལམ་ཁ་གཅིག་གཏོད་གི་རེད་ཟེར་གི་ཡོད་རེད། རེ་ཟུང་གཅིག་གིས་དཀའ་ལས་ཁག་པོ་རེད་ཟེར་གི་འདུག་ཡིན་ན་ཡང་ད་ང་ཚོ་བདེན་མཐའ་འདི་ཅེར་ད་དེ་ཁྱེད་རང་ད་ང་ཚོ་གཅིག་བདེན་པ་འདྲ་བོ་བཏང་ནས་སོང་ན་བདེན་པ་འདི་ལ་མ་འོངས་པ་ན་ལམ་ཁ་གཅིག་ཡོད་རེད་བསམ་གི་འདུག་དེ་འདྲ་གཅིག་རེད་ལ། ལགས་སོ། ཐུགས་རྗེ་གནང་། ཡ་ལགས་སོ། ང་ཚོ་གསུམ་བཅུའི་དུས་དྲན་ཐེངས་59པ་དེ་དུ་སྲུང་བརྩི་ཞུ་དགོས་རེད། ཨ་ནི་འདི་གི་ད་སྡིངས་ཆ་དེའི་ཐོག་ནས་ཁྱོད་རང་གི་ད་ཅིག་ག་རེ་ཟེར་རང་དབང་འཐབ་རྩོད་མཚོན་པའི་གི་ད་དེ་རིང་ཞིག་གལ་ཆེན་པོ་ཅིག་བཏོན་གནང་ཡོད་རེད། ཨ་ནི་དེ་རིང་གི་ད་ཅིག་གོ་སྒྲིག་ཞུ་སྟངས་རེད། བོད་པ་ཚོ་མཉམ་ཞུགས་བྱེད་སྟངས་རེད། ཨ་ནི་ཅིག་རྒྱབ་སྐྱོར་གྱི་མི་སྣ་ཕེབས་སྟངས་རེད། དེ་འདྲའི་གི་ཐོག་ནས་ད་ཁྱོད་རང་ལ་ཡ་ཅིག་ག་རེ་འདྲ་བོ་ཅིག་རག་སོང་། ད་དེ་རིང་གལ་ཆེ་ཤོས་ད་བོད་པ་མང་པོ་ཞིག་ཕེབས་འདུག་བ། བོད་པ་མང་པོ་ཕེབས་ཡ་དེ་ད་གང་ཡིན་ཟེར་ན། ང་ཚོ་བོད་པ་ཚོ་ད་ཅིག་སེམས་ཤུགས་ཆག་མེད་པ་དང་། ང་ཚོ་བོད་ལ་ཡ་ད་ང་ཚོ་གཞིས་ལུས་བོད་ལ་ཡོད་པའི་བོད་མི་ཚོ་གི་ནི་ནམ་རྒྱུན་དུ་ནས་ང་ཚོ་གི་ད་ཅིག་སེམས་ནང་ལ་ཡ་ཅིག་བསམ་བསྡད་ཡོད་པའི་མཚོན་དོན་རེད་བསམ་གྱི་འདུག་དེ་རིང་དེ་ཕེབས་མང་པོ་གང་ཟེར་ན་སུའུ་ཙི་ལན་དང་ཡུ་རོབ་ཁུལ་ལས་སླ་པོ་མ་རེད་བ། འགྲོ་སོང་ཕར་ཚུར་ཕེབས་ཡ་དེ་ཚོ་གོང་ཆེན་པོ་རེད། ཨ་ནི་ཅིག་གང་ལྟར་སོ་སོ་ལས་ཀ་བཞག་ནས་ད་ཅིག་མང་པོ་ཅིག་སོ་སོ་ཕ་མ་སྤུ་གུ་བཞག་ནས་ད་མང་པོ་ཅིག་ད་དུ་བ་ཕེབས་རེད་བ། དེའི་དུས་ཀ་ནས་འགྲོ་སོང་ཆེན་པོ་ཡོད་དུས་ཀ་ནས་དངོས་སུ་ད་འགྲོ་སོང་མ་བརྩིས་པ་ལ་སོ་སོའི་རྩ་དོན་དོན་དག་ལ་ཕེབས་པ་དེ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ཁྱོད་རང་ད་ལྟ་དཔེ་དེ་དབུ་སྐྲ་དང་ཅིག་ཞེ་སེམས་ཚང་མ་དཀར་པོ་ཆགས་ཤག་ཁྱོད་རང་མི་ཚེ་གང་ཚང་འདྲ་བོ་ཅིག་ད་སོ་སོའི་རང་ནུས་ཅི་ལྕོགས་ཀྱིས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་ཐུགས་ལས་ཀ་བྱེད་བསྡད་པ་རེད། ཨ་ནི་མ་འོངས་པ་ལ་ཡ་ད་ཅིག་ང་ཚོའི་གི་རེ་བ་ཅིག་ག་ལ་འཐབ་རྩོད་དེ་ད་དུང་ག་ཚོད་བར་དུ་ཅིག་ང་ཚོས་འདུག་བྱས་ནས་འཐབ་རྩོད་བྱེད་དགོས་རེད་བསམ་གྱི་འདུག་ད་འདི་ང་ཅིག་ག་ཚོད་བར་དུ་བྱེད་དགོས་རེད་ཟེར་ཡ་དེ་ང་ཁྱོན་ནས་བསམ་གྱི་མེད། གང་ཟེར་ག་ཚོད་བར་དུ་བྱེད་དགོས་རེད་ལབ་བསྡད་ཡོད་ན་ཨ་ནི་ག་དུས་ནས་སེམས་ཤུགས་ཆག་ཡ་ཅིག་རེད་བ། གལ་ཆེ་ཤོས་དེ་ད་གང་ལྟར་སང་ཉིན་རང་ཅིག་བོད་རང་བཙན་ཐོབ་ཀྱི་ཡིན་ལབ་ཡ་གི་བསམ་བློ་ཅིག་ཡོད་རེད་བ། ད་ཅིག་སོ་སོ་གི་རྩ་དོན་དེ་ངས་སྒྲུབ་པ་བྱེད་ཀྱི་ཡིན་ཟེར་ཡ། ད་འདི་འདྲའི་གི་ད་ཅིག་སེམས་ཤུགས་དེ་ད་དཔེར་ན་ཅིག་སོ་སོ་ད་ཅིག་ད་ཞུ་ལོ་དགོས་ཀྱི་རེད། ད་ཅིག་བྱེད་དགོས་རེད་ཟེར་ན་རང་བཞིན་གྱི་སེམས་ནང་སེམས་ཀྱི་ནུས་པ་དེ་མར་ཏོག་ཙམ་ཆག་གི་འདུག་བ། ད་འདི་ལས་གང་ལྟར་ཡིན་པ་ད་གང་ལྟར་སོ་སོ་ད་ལྟ་བྱེད་ཡ་ཡོད་པ་ཚང་མ་བྱེད་ཡ་དེ་གལ་ཆེན་པོ་ཞིག་འདུག་བ། In the moment ཟེར་གྱི་འདུག་བ། ད་ལྟའི་སྐབས་ལ་སོ་སོ་བྱེད་དགོས་ཡ་ཚང་མ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་གལ་ཆེ་ཤོས་དེ་གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཞུ་བརྩི་ཡ་དེ་དཔེ་གལ་ཆེན་པོ་འདུག་བ། དངོས་གནས་རྒྱལ་བ་རིན་པོ་ཆེ་ད་ང་ཚོའི་གི་ད་བོད་མི་རིགས་ཀྱི་ཕ་མ་འདྲ་བོ་ཞིག་རེད་བ། དཔེར་ན་ཅིག་ཇ་བཏུང་སྟངས་ཡིན་ནའི་རེད། ཅིག་སྣབས་ཏེ་སྣ་ཁུག་ཕྱིས་སྟངས་ཡིན་ནའི་རེད། འདི་འདྲའི་ཐོག་ལ་བཀའ་སློབ་མང་པོ་གནང་གི་ཡོད་རེད་བ། ཨ་ནི་ཅིག་ཡ་རྩ་བའི་གི་ཆོས་ཕྱོགས་ཐོག་ནས་ནི་ད་ཧང་སང་ཡ་རེད་བ། ད་འཛམ་བུ་གླིང་ཁོ་ར་ཅིག་སུ་ཅིག་ལ་མེད་པ་ཅིག་ང་ཚོའི་གི་ད་དབུ་ཁྲིད་ཅིག་ཡོད་རེད། འདི་ཡོད་དུས་ག་ནས་ད་གལ་ཆེ་ཤོས་དེ་ད་ངས་ག་དུས་ནས་ཟེར་གི་ཡོད། ད་གཙོ་ཆེ་ཤོས་ད་སོ་སོ་མི་རིགས་དེ་འཛིན་ཡ་ལ་རྒྱལ་བ་རིན་པོ་ཆེ་ད་དངོས་གནས་དྲང་གནས་སེམས་ལ་སྒོམ་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ལག་ལེན་བསྟར་ཐུབ་ཡ་དེ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ད་ང་ཚོ་ཡོ་རོབ་བོད་རིགས་ཀྱི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་དེ་ཨ་ནི་སྐུ་ངོ་དེ་ཚོ་མཉམ་ཞུགས་གནང་བ་རེད། ཨ་ནི་དེ་གི་གྲ་སྒྲིག་བྱེད་སྟངས་དང་མི་མཉམ་ཞུགས་བྱེད་སྟངས་དང་དེ་འདྲའི་ག་འདྲའི་འདྲ་བོ་ཅིག་བྱུང་། དེ་རིང་དེ་ལས་འགུལ་ནང་ལོགས་ཆ་བཞག་ན་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རེད། རྒྱལ་ཁབ་འགའ་ཤས་གྲོས་ཚོགས་འཐུས་མི་རེད། ཇི་ནི་ཝ་གི་དེ་གྲོང་ཁྱེར་སྤྱི་ཁྱབ་རེད། དེ་ག་ནང་བཞིན་ཡུ་རོབ་རྒྱལ་ཁབ་ཁག་11་ནས་ག་ཚོད་བསྡོམས་ནས་མི་3000་ལྷག་ཕེབས་འདུག་བ། དེའི་ཚད་དུ་བཏང་པ་ལ་སོ་སོ་ཡིན་ན་ཆེད་མངགས་བདམས་ཏེ་འདིར་བཅར་བ་རེད། ཚོར་བ་དེ་ཤུགས་ཆེན་པོ་ཞིག་སྐྱེས་སོང་། དེ་ཡིན་དུས་ཙམ་པ་ལ་ད་རེས་ཀྱི་ངའི་ལས་འགུལ་མཐོང་བ་དང་ཚོར་བ་ག་རེ་སྐྱེས་སོང་ན། ཡུ་རོབ་ནང་ལོགས་ལ་ལུང་པ་བོད་པ་དེ་ཁ་ག་ཚོད་འཐབ་ཡིན་ནའི་གང་ལྟར་བོད་པའི་རྩ་དོན་སྒང་སླེབས་དུས་ཚང་མ་ཆིག་སྒྲིལ་ཡོད་པ་རྣམ་པ་དེ་གསལ་པོ་ཞིག་མཐོང་སོང་། དེ་གའི་ཚང་མ་ལ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ལས་འགུལ་ཡག་པོ་ཞིག་བྱུང་སོང་། མ་འོངས་པ་ཡིན་ན་ད་ང་ཚོ་བྱས་ཚར་བ་ལས་བྱེད་རྒྱུ་མང་ང་བསྡད་ཡོད་སོང་ཙང་ཚང་མས་ད་དུང་འདི་ནང་བཞིན་རིག་པ་བསྒྲིམས་ནས་དཀའ་ལས་བརྒྱབ་པ་ན་ཏན་ཏན་ཡག་པོ་ཡོང་། Sweet harmony. And each time I feel it slip away, it just makes me wanna cry. What's so